This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་21་དང་། སྤྱི་ལོ་2018་ཀྱི་སྤྱི་ཟླ་3་པའི་ཚེས་7་རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་རེ་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོས་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་ལས་ཁུངས་ལ་ཆེད་བཅར་གྱིས་རང་གི་སྙིང་ལ་བརྣག་པའི་བོད་ཀྱི་རྩ་དོན་ཆེད་རྒྱབ་སྐྱོར་བའི་ཞུ་གཏུག་གི་ལས་འགུལ་མཇུག་སྒྲིལ་གནང་ཡོད་པའི་སྐོར་དང་། དེ་ནས་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩིའི་སྐབས། ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་ཁག་ཅིག་ནས་གཏམ་བཤད་གནང་ཡོད་པའི་སྐོར་བཅས་ཀྱི་ཐད་ལ་ཆེད་གཉེར་གསར་འགོད་པ་དང་ཐད་ཀར་བཀའ་མོལ་ཞུ་རྒྱུའི་གནས་ཚུལ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་དབྱིན་ཇིའི་མི་སེར་ཡིན་པའི་བུད་མེད་ཞིག་གིས། རྒྱལ་ཁབ་དེའི་གྲོང་ཁྱེར་ནོར་ཐ་ཊོན་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་མདུན་འདས་པའི་མི་ལོ་19འི་རིང་བོད་མིའི་གྱེན་ལངས་ཀྱི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་དང་བྱེད་བཞིན་པའི་སྐོར་བཀའ་འདྲི་ཞུས་པ་ཞིག་དང་། འདི་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། ཨ་རིའི་ཝི་ཀན་སིན་མངའ་སྡེའི་གྲོང་ཁྱེར་གྱི་མེ་ཌི་སན་གྱི་གྲོང་སྡེ་ལྷན་ཁང་གིས། གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་བོད་ཀྱི་སྐད་བཅུག་རྒྱུའི་གཏན་འབེབས་ཀྱི་གྲོས་ཆོད་བཞག་ཡོད་པའི་སྐོར་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟ་རིག་འཛིན་ཆོས་སྒྲོན་ལགས་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱི་ལོ་2009་ལོར་འགོ་འཛུགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ནང་བོད་རིགས་ཨ་མི་རི་ཀའི་མི་སེར་ཡིན་མཁན་ཚོས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་བཞིན་ཡོད་པ་ལྟར། ལོ་འདིར་ཨ་མི་རི་ཀའི་མངའ་སྡེ་ཁག་21་ཙམ་ནས་བོད་མི་ལས་འགུལ་བ་མི་གྲངས་140་ཙམ་ནས་ཀྱིས་རང་རང་སོ་སོའི་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་དང་། ཡང་ན་སོ་སོ་ཨ་མི་རི་ཀའི་མི་སེར་ཡིན་པའི་ཐོབ་ཐང་གི་ཐོག་ནས་བོད་མིའི་རང་དབང་གྱེན་ལངས་སླེབས་ལ་ཉེ་བའི་ཉིན་ཤས་གོང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ལས་ཁུངས་ཁག་ལ་ཆེད་བཅར་གྱིས། སོ་སོའི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་། ཡང་ན་འཐུས་མིའི་གནད་ཡོད་ལས་བྱེད་བཅས་པ་ཟུར་མཇལ་ཞུས་ཏེ། བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་དེང་སང་རྒྱ་ནག་གཞུང་ནས་བོད་ནང་ཆོས་དང་རིག་གཞུང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་རྣམས་ཞུ་གཏུག་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ནང་གྲོས་འཆར་བཏོན་པའི་དོན་ཚན་ཁག་ཅིག་གི་ཐོག་རྒྱབ་སྐྱོར་གནང་སྟེ་གྲོས་ཆོད་འཇོག་ཐུབ་པའི་འབོད་སྐུལ་ཞུས་ཡོད་པ་རེད། ད་རེས་དོན་ཚན་ཁག་གི་ནང་དམིགས་བསལ་སྔ་ལོ་གྲོས་འཆར་བཏོན་པའི་རྒྱ་ནག་གི་དཔོན་རིགས་དང་ཡུལ་སྐོར་སྤྲོ་འཆམ་པ་ཚོ་ཨ་མི་རི་ཀའི་ནང་ལས་སླ་པོའི་ཐོག་ནས་ཐོངས་མཆན་ཞུས་ཏེ་ཡོང་ཆོག་གི་ཡོད་པ་ལྟར། ཨ་མི་རི་ཀའི་འབྲེལ་ཡོད་དཔོན་རིགས་དང་བོད་མི་ཨ་མི་རི་ཀའི་མི་སེར་ཡིན་མཁན་ཚོས་བོད་དང་རྒྱ་ནག་ནང་འགྲོ་འོང་ཆོག་པའི་གུ་ཡངས་ཀྱི་སྲིད་བྱུས་འཛིན་དགོས་པའི་སྐོར། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་གྲོས་འཆར་དེའི་ཐོག་ཨ་རིའི་གྲོས་ཚོགས་འཐུས་མི་ཚོའི་རྒྱབ་སྐྱོར་ཡོང་ཐབས་སུ་འབོད་སྐུལ་ཞུས་ཡོད་པ་བཅས། ཐེངས་འདིའི་ཞུ་གཏུག་གི་ལས་འགུལ་ནང་བོད་རིགས་གཞོན་སྐྱེས་དང་རྒན་རབས་མཉམ་བསྲེས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། མི་ཁག་ཅིག་ལོ་ལྟར་ལས་འགུལ་ནང་མཉམ་ཞུགས་གནང་མཁན་ཡང་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་འདི་གའི་ཆེད་གཉེར་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་མངའ་སྡེ་ཁག་21་ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ལས་འགུལ་བ་མི་གྲངས་140་ཙམ་ནས་རང་རང་སོ་སོའི་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་དང་། རང་ཉིད་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་དེའི་ཆབ་འབངས་ཡིན་པའི་མི་སེར་གྱི་དཔལ་ཡོན་དེ་བེད་སྤྱད་དེ། བོད་མིའི་རང་དབང་གྱེན་ལངས་སླེབས་ལ་ཉེ་བའི་སྔ་དྲོའི་ཕྱི་ཟླ་3་པའི་ཚེས་5་དང་ཚེས་6་བཅས་ཉིན་གཉིས་ཀྱི་རིང་སེམས་རྩ་འཁོལ་བའི་ཐོག་ནས་གཟི་བརྗིད་ལྡན་པའི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ལས་ཁུངས་ཁག་ལ་ཆེད་བཅར་གྱིས། སོ་སོའི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་། ཡང་ན་འཐུས་མིའི་གནད་ཡོད་དྲུང་ཆེ་བཅས་པ་ཟུར་མཇལ་ཞུས་ཏེ། རང་གི་སྙིང་དུ་བརྣག་པའི་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་International Campaign for Tibet་སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་ལས་འཆར་ཞིག་ཡིན་པ་དང་། བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐོག་མར་ཕྱི་ལོ་2009་ལོར་འགོ་འཛུགས་རྗེས། ད་ལོ་ལོ་10་འགྲོ་གི་ཡོད་པ་དང་། ཨ་མི་རི་ཀའི་མེ་ས་ཆུ་སེཊ་མངའ་སྡེའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ནས་འདས་པའི་ལོ་10འི་ལས་འགུལ་གྱི་ཁྲོད་ ཐེངས་དགུ་བཅར་ཡོད་པ་དང་། ཁོང་ནས་ད་རིང་ཞུ་གཏུག་སྐབས་སུའང་ཁོང་གི་ཞུ་སྙན་གཙོ་བོ་དེ་བོད་ནང་རྒྱ་ནག་གི་བཙན་གནོན་འོག་བཙོན་འཇུག་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནས་ཤུགས་སྣོན་ཡོང་བའི་རེ་སྐུལ་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། དེ་ཡང་ཁོང་གིས། བོད་དོན་ཞུ་གཏུག་ལས་འགུལ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཚོར་གྱི་འདུག་ད་ལྷག་པར་དུ་ང་རའི་ཉམས་མྱོང་ངོས་ནས་ཞུས་པ་ཡིན་ན། ད་ང་ཚོ་སོ་སོའི་སེམས་ནང་གི་ག་རེ་ཟེར་དགོས་རེད། དྲང་བདེན་གྱི་སྐད་ཆ་དེ་སོ་སོའི་རྒྱལ་ཁབ་ནང་བཤད་ཡ་དབང་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་བོད་ནང་ལོགས་བོད་མི་ཚོས་སོ་སོའི་སེམས་ནང་མངོན་འདོད་དེ་བཤད་འདོད་ཀྱི་རང་དབང་དེ་མེད་དུས། ད་ང་ལ་ད་ལྟ་ད་ཅིག་རང་དབང་ཅིག་ཐོབ་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། ག་ཚོད་རང་དབང་ལྡན་པའི་རྒྱལ་ཁབ་འདིའི་ནང་ལོགས་ལ་ཅིག་སོ་སོའི་རྒྱལ་ཁབ་ཀྱི་ད་སེམས་ནང་གི་ག་རེ་ཟེར་དགོས་རེད། འབོད་སྒྲ་རབ་དེ་བསྒྲགས་སའི་གོ་སྐབས་ཅིག་ཡོད་དུས་ཙམ་པ་ནི་དངོས་གནས་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བསམ་གྱི་འདུག་བྱས་ཙང་ངས་གོ་སྐབས་དེ་ཟིན་བྱས་ཨ་ནི་ག་དུས་ཡིན་ནའི་ད་ཅིག་སོ་སོ་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ད་བོད་དོན་ཐོག་ལ་ཞུ་གཏུག་རྒྱག་ཡ་མང་པོ་ཡོད་རེད། འདི་ནང་ནས་ཆ་ཤས་ཅིག་ད་ལྷག་པར་དུ་ཆ་ཤས་ཅིག་ངས་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡ་སྐོར་ལ་ཡ་ཆ་ཤས་དེ་ལེན་བྱས་འདུག་སེ་ཞུ་འབོད་ཀྱི་ད་གོ་སྐབས་ལེན་ཡ་བྱུང་སོང་། དེ་ཚོ་དངོས་གནས་གལ་ཆེན་པོ་རེད་ཤག་ལ། མ་འོངས་པ་ཡིན་ནའི་ལས་ད་ཅིག་གོ་ས་མི་གང་མང་མང་ཕེབས་ཐུབ་ནས་ཞུ་གཏུག་གི་ལས་འགུལ་ནང་ཞུགས་ཐུབ་པའི་རེ་བ་ཞུ་གི་ཡོད། ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ད་རིང་ཞུ་གཏུག་པ་ཚོས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཚོར་ཞུ་སྐུལ་ཞུ་ཡུལ་གྱི་རྩ་དོན་གཙོ་བོ་ཞིག་ནི། ད་བར་ཨ་མི་རི་ཀའི་སྲིད་འཛིན་གསར་པའི་གཞུང་གིས་བསྐོ་བཞག་མ་གནང་བའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་བཞག་ཐུབ་ཐབས་སུ་འབད་བརྩོན་གང་ཡོད་ཞིག་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། ད་ག་ནང་བཞིན་ད་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ད་ད་ལྟ་སྲིད་འཛིན་གསར་པ་ཡིན་པའི་ཆ་ནས་ད་ལྟ་འདི་ད་ལས་དོན་འདི་མེད་པའི་སྐབས་དུས་ཙམ་པ་ད་འདི་ད་ལྟ་དམིགས་བསལ་སྐུ་ཚབ་འབྲེལ་མཐུད་སྐུ་ཚབ་འདི་བཙུགས་ཡག་ལས་ཐོག་ལ་ཡང་ནི་འབད་བརྩོན་ཤུགས་ཆེན་པོ་བྱས་འདུག་ས་རེད། བྱས་ཙང་འདི་ཚོ་དངོས་གནས་ད་ལྟ་བར་དུ་ཕན་ཡོན་ད་མང་པོ་བྱུང་སོང་། ཅིག་གྲོས་ཚོགས་ནང་ལོགས་ལ་སྔར་དང་མི་འདྲ་བའི་དངོས་གནས་ད་ཅིག་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཐོག་ལ་ཡང་སྔར་དང་མ་འདྲ་བ་ཅིག་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཤུགས་ཆེན་པོ་ཞིག་འདུག་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཙམ་མིན་པར། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་གིས་མཚོན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཡོད་པས། དེའི་ཁྲོད་བོད་དོན་རྒྱབ་སྐྱོར་བ་གཅིག་ནི་ཨ་མི་རི་ཀའི་ཁ་ནེ་ཊི་ཀཊ་མངའ་སྡེ་ནས་ཡིན་པ་གང་ཞིག་ལ། དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་ཤོན་ཀི་སི་ལར་ཡིན་པ་དང་། ཁོང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་པ་ད་རིང་ལོ་གཉིས་པ་དེ་ཡིན་པ་དང་། ཁོང་གིས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ངོས་ནས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ལ་འགན་འཁུར་གནང་དགོས་པ་གཟིགས་ཀྱི་ཡོད་ལ། དེ་ལྟར་ཡོང་རྒྱུར་ཤུགས་སྣོན་སྤྲོད་ཆེད་ལས་འགུལ་དེའི་ནང་མུ་མཐུད་མཉམ་ཞུགས་བྱེད་བཞིན་ཡོད་པ་གསུང་གི་ཡོད་པ་རེད། It's important for me because I think that cause of the Tibetan people is actually very important to the United States and to American citizens, because I think we should care about the human rights of people throughout the world. And the situation in Tibet is, quite frankly, appalling. And the United States has the ability to do something about it, and therefore it has the responsibility to do something about it. And I'm here to lobby for that. ཐེངས་འདིའི་ལས་འགུལ་ནང་ཆ་ཤས་ལེན་མཁན་མང་པོ་ཞིག་ནི་ཨ་མི་རི་ཀའི་ནང་སྐྱེས་པའི་གཞོན་སྐྱེས་འཚར་ལོངས་བྱེད་བཞིན་པ་རྣམས་ཡིན་པ་དང་། ཁོང་རྣམས་མང་པོ་ཞིག་ལ་རང་གི་ཕ་མེས་ཀྱིས་འཐབ་རྩོད་བྱས་པའི་རྩ་དོན་དེ་བློས་གཏོང་མ་བྱས་པར་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཤིག་ཡིན་པ་དང་། རང་འཁྲིའི་འགན་འཁུར་དེ་ཚད་མཐོ་པོའི་ཐོག་ནས་སྤོབས་པ་དང་ལྡན་པའི་ཐོག་ནས་འགན་འཁུར་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་ཝི་ཇི་ནི་ཡ་ཊེག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ལས་འགུལ་དེ་གལ་འགངས་ཆེན་པོ་ཞིག་མཐོང་གི་ཡོད་པའི་ཚོར་སྣང་དེ་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། ང་བཀྲ་ཤིས་རྒྱ་མཚོ་ཡིན། ཨ་ནི་ང་དེ་བོད་དོན་ཞུ་གཏུག་གི་ལས་འགུལ་བྱེད་པའི་ལོ་གསུམ་པ་ཡིན། ངའི་ཆེད་དུ་ད་ཨ་རི་ལ་བསྡད་ཀྱི་ཡོད་ཙང་ཨ་ནི་རང་དབང་དང་རང་བཙན་ཞེ་དྲག་ཡོད་ཙང་བོད་དོན་ཞུ་གཏུག་གི་ལས་འགུལ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། སྤྱི་ཚེས་6་གི་ཉིན་ཞུ་གཏུག་གི་ལས་འགུལ་མང་པོ་ཞིག་གནང་ཡོད་པའི་ཁྲོད། གལ་ཆེ་ཤོས་ཤིག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་བཅའ་བཞུགས་བོད་མི་ཚོས་ཨ་རིའི་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་སེ་ནེ་ཊར་ཆཱལ་ཤུ་མར་གྱི་ལས་ཁུངས་ལ་ཆེད་བཅར་གྱིས། ཁོང་གི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཁུར་བ་དྲུང་ཆེ་གཉིས་དང་ཟུར་མཇལ་ཞུས་ཏེ། བོད་ནང་གི་ཛ་དྲག་གི་གནས་སྟངས་ལ་སེ་ནེ་ཊར་ཤུ་མར་གྱི་ཐོག་ནས་རོགས་སྐྱོར་ཆེ་ཙམ་གནང་དགོས་པའི་ཞུ་སྐུལ་གནང་ཡོད་པ་རེད། ཞུ་སྐུལ་གནང་མཁན་ཁྲོད་གཅིག་རང་རེའི་སྤྱི་ཚོགས་ནང་ཡོངས་གྲགས་ཆེ་བའི་པར་པ་རྫོགས་སངས་ལགས་ཡིན་པ་དང་། ཁོང་གིས་རང་ཉིད་དེ་སྔ་རྒྱ་ནག་བརྒྱུད་བོད་ནང་འགྲོ་སྐྱོད་བྱ་རྒྱུའི་འབད་བརྩོན་བྱས་པའི་སྐབས་སུ། རྒྱ་ནག་གཞུང་གི་ལས་བྱེད་པའི་དྲན་ཐོའི་ནང་བཀག་སྐོར་སྣ་ཚོགས་བཤད་དེ་ཉིན་གྲངས་མང་པོའི་རིང་བཀག་སྟེ་བཞག་པ་དང་། རང་ཉིད་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཞིག་གི་ངོས་ནས་བོད་ནང་འགྲོ་སྐྱོད་མ་ཐུབ་པའི་གནས་སྟངས་དེ་ནི་ཧ་ཅང་བློ་ཕམ་ཆེ་བའི་གནས་ཚུལ་ཞིག་བྱུང་བ་དང་། ད་ཆ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་ངོས་ནས་གནད་དོན་དེ་ལྟ་བུར་ཡོ་བསྲང་གནང་དགོས་པ་ཞུས་སོང་བར། གྲོས་ཚོགས་འཐུས་མིའི་འབྲེལ་ཡོད་ལས་བྱེད་ནས་གནད་དོན་དེའི་ཐད་གསན་ཞིབ་ཧ་ཅང་གི་ནན་པོ་ཞིག་གནང་ཡོད་པ་རེད། དེ་ནི་ད་རིང་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་མཁན་གྱི་རྩ་དོན་གཙོ་བོ་ཞིག་ཀྱང་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ཡེ་ཤེས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་མདུན་མར་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་འཁོར་བའི་དུས་དྲན་གྱི་ཉིན་མོར། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སར་ཨ་རིའི་དམངས་གཙོ་ཚོགས་པའི་དབུ་ཁྲིད་ནན་སི་ཕེ་ལོ་སི་མཆོག་དང་དེ་བཞིན་བཀུར་འོས་ཀྱི་གྲོས་ཚོགས་ཀྱི་ཚོགས་མི་ཨེ་ལི་ན་རོ་སི་ལི་རེན་ཐེན་དང་དེ་བཞིན་ཇེམ་སི་པི་མེག་གྷ་ཝན་སོགས་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རི་ཅར་ཌི་གྷེར་སོགས་ལྷན་ཞུགས་ཀྱི་ཐོག་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཐད་ཞུ་གཏུག་གི་ལས་འགུལ་སྤེལ་ནས་ལོ་ངོ་30་འཁོར་བའི་དུས་དྲན་གྱི་ཉིན་མོར་འཚམས་འཕྲིན་བཀའ་སློབ་ཀྱི་གསུང་འཕྲིན་ཞིག་ཀྱང་བཀའ་དྲིན་སྩལ་གནང་ཡོད་པ་དེའང་བརྙན་འཕྲིན་བརྒྱུད་དེ་ཁོང་རྣམ་པས་གསན་གཟིགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཐོག་མར་སྤྱི་ལོ་1988་ཀྱི་སྤྱི་ཟླ་3་པའི་ནང་ལ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ད་ཕན་༸གོང་ས་མཆོག་གི་བཀའ་དགོངས་བཞིན་བོད་དང་བོད་མིའི་ཆོས་དང་རིག་གཞུང་། དེ་བཞིན་བོད་མིའི་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་སུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་འབོད་སྐུལ་དང་ཐོབ་ཐང་སྲུང་སྐྱོབ་ཀྱི་འབད་བརྩོན་གནང་མཁན་གྱི་ཚོགས་པ་གལ་གནད་ཆེན་པོ་ཞིག་ཏུ་གྱུར་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། བོད་མི་མང་སྤྱི་འཐུས་ལྷན་ཁང་ནས་གསར་དུ་འདེམས་ཐོན་བྱུང་བའི་མེ་གྷ་ལ་ཡའི་སྤྱི་ཁྱབ་བློན་ཆེན་མཆོག་དང་འབྲས་ལྗོངས་ཀྱི་གྲོས་ཚོགས་འཐུས་མི་ཡེ་ཤེས་ལ་ཆུང་པ་རྣམ་གཉིས་ལ་འཚམས་འདྲི་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ཉེ་ཆར་གསར་དུ་འདེམས་ཐོན་བྱུང་བའི་རྒྱ་གར་བྱང་ཤར་མེ་གྷ་ལ་ཡའི་སྤྱི་ཁྱབ་བློན་ཆེན་ཀོན་རཱད་ཀེ་སང་མ་མཆོག་དང་འབྲས་ལྗོངས་མངའ་སྡེ་ནས་གྲོས་ཚོགས་གོང་མའི་འཐུས་མིར་སླར་ཡང་འདེམས་ཐོན་བྱུང་བའི་སྐུ་ཞབས་ཡེ་ཤེས་ལ་ཆུང་པ་རྣམ་གཉིས་ལ་འཚམས་འདྲི་གནང་འདུག། དེ་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་འདེམས་ཐོན་བྱུང་བའི་སྐུ་ཞབས་སང་མ་མཆོག་ལ། སྐུ་ཉིད་ཀྱི་ཡབ་དམ་པ་པི་ཀེ་སང་མ་མཆོག་དང་སྲིང་མོ་དབུས་གཞུང་གི་བློན་ཆེན་ཟུར་པ་ཨ་ག་ཐ་སང་མ་རྣམ་གཉིས་ནས་བོད་དོན་ཐོག་ཐུགས་ཁུར་ཆེན་པོ་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། ད་རེས་སྐུ་ཉིད་སྤྱི་ཁྱབ་བློན་ཆེན་ལྟ་བུའི་ཐུགས་འགན་ཐོག་འདེམས་ཐོན་བྱུང་བར་འཚམས་འདྲི་ཞུ་རྒྱུ་ཡིན་ལ། མངའ་སྡེའི་མི་མང་གི་མངོན་འདོད་ལྟར་མངའ་སྡེའི་བདེ་རྩའི་ཆེད་ཐུགས་འགན་ལམ་ལྷོང་ལྡན་པའི་ཐོག་ནས་སྒྲུབ་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་འབྲས་ལྗོངས་མངའ་སྡེ་ནས་གྲོས་ཚོགས་གོང་མའི་ནང་འཐུས་མིར་སླར་ཡང་འདེམས་ཐོན་བྱུང་བའི་སྐུ་ཞབས་ཡེ་ཤེས་ལ་ཆུང་པ་མཆོག་ལ་འཚམས་འདྲི་གནང་བའི་ནང་དུའང་། སྐུ་ཉིད་ནས་ད་བར་མི་མང་གི་བདེ་དོན་ཆེད་ཐུགས་འགན་ཡག་པོ་བཞེས་པའི་གྲུབ་འབྲས་སུ། ད་ཆ་སླར་ཡང་མངའ་སྡེ་གཞུང་ནས་ཡིད་ཆེས་ཐོག་ནས་གྲོས་ཚོགས་འཐུས་མིར་འདེམས་ཐོན་བྱུང་བར་བསྔགས་བརྗོད་དང་དགའ་བསུའི་འཚམས་འདྲི་ཡོད་ལ། མུ་མཐུད་ནས་མི་མང་གི་བདེ་རྩ་དང་མངའ་སྡེའི་ལས་དོན་ཡར་རྒྱས་གཏོང་ཐབས་གནང་བའི་རེ་སྨོན་ཞུ་གི་ཡོད་ཅེས་གསུངས་ཏེ། གང་ལྟར་གོང་དུ་ཞུས་པའི་དཔོན་རིགས་གཉིས་ནས་ད་བར་སྤྱི་འཐུས་གྲོས་ཚོགས་འཐུས་མིའི་སྐུ་ཚབ་རྣམ་པ་མཇལ་འཕྲད་གནང་རྒྱུས་མཚོན་བོད་དོན་འཐབ་རྩོད་ཀྱི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་བྷྲ་ཛིལ་ཡུལ་ནས་ཆེད་ལས་སྨན་པ་10་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་པ་དཔལ་ལྡན་སྐུ་ཞབས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་མཆོག་དང་མཇལ་འཕྲད་ཞུས་ནས། བོད་ཀྱི་གནད་དོན་ཐད་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་བྱེད་ཀྱི་བཀའ་བསྡུར་གནང་ཡོད་པ་རེད། ད་རེས་བྷྲ་ཛིལ་ཡུལ་ནས་ཕེབས་པའི་ཆེད་ལས་སྨན་པ་10་པོ་དེ་རྣམས་ནི། བྷྲ་ཛིལ་ཡུལ་གྱི་Universidade Federal de São Paulo ཞེས་པའི་ས་གནས་ནས་ཡིན་པ་རེད། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་ཁོང་རྣམ་པ་ལ་འཚམས་འདྲི་དང་སྦྲགས། བོད་ཀྱི་འདས་པའི་ལོ་རྒྱུས་སྐོར་ངོ་སྤྲོད་སྙིང་བསྡུས་གནང་བ་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་ལ་འགྱུར་བ་མེད་པར་མུ་མཐུད་ལག་བསྟར་བྱེད་བཞིན་པར། བོད་མི་རྣམས་མི་བཟོད་པར་རང་ལུས་མེར་སྲེག་གནང་བཞིན་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་རྣམ་པར་རྒྱ་གར་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་སྐོར་ངོ་སྤྲོད་ཞིབ་ཕྲ་གནང་བ་དང་། སྒྲིག་འཛུགས་ཀྱི་དཔལ་འབྱོར་ཡོང་ཁུངས་རེད། དེ་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ཚོགས་འདུའི་འགྲོ་ལུགས། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་དང་། བོད་དོན་རྒྱབ་སྐྱོར་ཚོགས་པ་གཞན་ཁག་གི་སྐོར་སོགས་ངོ་སྤྲོད་གནང་ཡོད་པ་མ་ཟད། ཁོང་རྣམས་ལ་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་ཐོག་ནས་ཞིབ་འཇུག་དང་། དངོས་ཡོད་ཀྱི་གནས་སྟངས་ཁག་གསལ་བརྗོད་གནང་ཡོད་པ་རེད། འབྱུང་འགྱུར་རང་ཡུལ་བྷྲ་ཛིལ་དུ་ཕར་ཕྱིར་ཕེབས་འབྱོར་མཚམས་སུ་བོད་དོན་ཐད་ལ་དེ་གའི་ས་གནས་གྲོས་ཚོགས་ཀྱི་འཐུས་མིའི་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་དང་། དེ་བཞིན་དེ་གར་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་རྒྱུ་སོགས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོད་པའི་རེ་སྐུལ་ཞུས་གནང་ཡོད་པ་རེད། དེར་ཁོང་རྣམ་པས་ཀྱང་གང་ཐུབ་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་དང་། དེ་རྗེས་ཁོང་རྣམ་པས་བོད་དོན་དང་འབྲེལ་བའི་གནད་དོན་ཐོག་ལ་དྲི་བ་གང་མང་བཏོན་གནང་ཡོད་པར། དཔལ་ལྡན་ཚོགས་གཞོན་མཆོག་གིས་ལན་འདེབས་ཡང་གནང་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་བོད་ཁང་ནས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་རོལ་དབྱངས་ཀྱི་འདུ་འཛོམས་གོ་སྒྲིག་ཞུས་ཡོད་པའི་གནས་ཚུལ་འདུག། འདི་ཚེས་3་སྟེ་འདས་པའི་གཟའ་སྤེན་པའི་དགོང་དྲོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ ཀར་ནེ་ཇི་ཧོལ་ཚོགས་ཁང་ཆེན་མོའི་ནང་བོད་ཀྱི་ཁང་པའི་དཔལ་འབྱོར་འདུ་འགོད་ཐེངས་31པའི་ཆེད་དུ་རོལ་དབྱངས་འདུ་འཛོམས་དེ་ཚོགས་ཡོད་པ་དང་། རོལ་དབྱངས་འདུ་འཛོམས་དེ་བཞིན་བོད་ཀྱི་ཁང་པ་ཟེར་བ་དེ་སྔ་ཕྱི་ལོ་1987ལོ་ཐོག་མར་བཙུགས་གནང་མཁན་ནིའུ་ཡོག་གི་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊིའི་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་བ་སྐུ་ཞབས་རོ་བར་ཐར་མན་ལགས་དང་། ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་རི་ཅར་གྷེ་མཆོག་ད་ག་ནང་བཞིན་ད་ལོ་དགུང་གྲངས་81ལ་ཕེབས་པའི་རོལ་དབྱངས་རྩོམ་མཁན་གྲགས་ཅན་སྐུ་ཞབས་ཕི་ལིབ་གྷ་ལཱ་སི་བཅས་ཡིན་པ་རེད། ཐེངས་འདིའི་རོལ་དབྱངས་འདུ་འཛོམས་སྐབས་བོད་ཁང་གི་འགན་འཛིན་རོ་བར་ཐོ་མན་ལགས་དང་། རོལ་དབྱངས་རྩོམ་སྒྲིག་པ་སྐུ་ཞབས་ཕི་ལིབ་གྷ་ལཱ་སི་བཅས་ནས་དབུ་འབྱེད་ཀྱི་གཏམ་བཤད་གནང་སྟེ་འགོ་འཛུགས་གནང་འདུག་ཡང་བོད་ཀྱི་ཁང་པ་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་རིང་རོལ་དབྱངས་འདུ་འཛོམས་དང་འགྲེམས་སྟོན་གྱི་ལམ་ནས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་དཔལ་འབྱོར་འདུ་འགོད་གནང་བཞིན་ཡོད་ལུགས་བོད་ཀྱི་ཁང་པའི་ད་ལྟའི་འགན་འཛིན་དགའ་ལྡན་ཐོ་མན་ལགས་ནས་འདི་ལྟར་ངོ་སྤྲོད་གནང་འདུག། The annual Tibet House Benefit Concert is one of our two major fundraisers for our organization, Tibet House US. ཡང་ཁོང་གིས་མུ་མཐུད་ནས། Tibetan culture has a lot of valuable and interesting things in it that should not be lost. And the other reason being that Tibetan culture is unfortunately བོད་ཀྱི་གནད་དོན་འདི་བཞིན་ཆབ་སྲིད་ཀྱི་སེམས་ཚོར་ཅན་གྱི་གནད་དོན་ཞིག་ཆགས་ཀྱི་ཡོད་ཀྱང་། ང་ཚོ་བོད་ཁང་ནས་ཆབ་སྲིད་ཀྱི་ཐོག་ནས་མ་ཡིན་པར་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་དང་ཐུན་མོང་མ་ཡིན་པ་དེ་བཞིན་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་ངོས་འཛིན་ཐོག་ནས་དྲིལ་བསྒྲགས་སྤེལ་ཐབས་བྱེད་བཞིན་ཡོད་ལུགས་གསུངས་འདུག། གང་ལྟར་ཐེངས་འདིའི་རོལ་དབྱངས་འདུ་འཛོམས་ཐོག་ཨ་མི་རི་ཀའི་ནང་གྲགས་ཅན་གཞས་པ་དང་རོལ་དབྱངས་རྩོམ་སྒྲིག་པ་མང་པོ་ཞིག་ནས་མཉམ་ཞུགས་གནང་ཡོད་པ་རེད། ཡང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། ཡང་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་དམངས་གཙོའི་བཅའ་ཁྲིམས་ཁག་གཏན་འབེབས་མཛད་པའི་ནང་ལ། ས་དགེ་བཀའ་རྙིང་དང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་རེ་འོས་འདེམས་གནང་བ་མ་ཟད། གྲྭ་བཙུན་སྔགས་གསུམ་གྱི་ཆོས་པ་ཚོར་འོས་ཤོག་འཕེན་ཆོག་པའི་ཐོབ་ཐང་ཡང་གནང་ཡོད་པ་རེད། འོན་ཀྱང་ཁྱིམ་མཚེས་ཡུལ་གྲུ་འབྲུག་ཡུལ་ལྟ་བུའི་ནང་ཆོས་བྱེད་དགེ་འདུན་པ་ཚོས་སྲིད་དོན་གྱི་འོས་བསྡུའི་ནང་མཉམ་ཞུགས་མི་ཆོག་པའི་སྐོར། ད་རེས་ཉེ་ཆར་སྤྱི་ཟླ་3པའི་ཚེས་5ཉིན་དཔལ་ལྡན་འབྲུག་པའི་ཆོས་སྡེ་ལྟེ་བ་སྤུངས་ཐིམ་དགེ་འདུན་འདུས་མང་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་གནང་ཡོད་པའི་ནང་། འབྲུག་ཡུལ་རྒྱལ་ཡོངས་རྩ་ཁྲིམས་ཆེན་པོའི་དགོངས་དོན་ལྟར། ཆོས་ཕྱོགས་དེ་སྲིད་དོན་མཉམ་དུ་ལག་བསྟར་མི་ཆོག་པས། འོས་བསྡུ་སོགས་ཀྱི་ནང་ལ་དགེ་འདུན་པས་མཉམ་ཞུགས་གནང་མི་ཆོག་པ། གལ་ཏེ་འོས་ཤོག་འཕེན་པའི་ལས་འགུལ་ནང་དགེ་འདུན་པ་སོགས་ཀྱིས་ལག་བསྟར་བྱས་པ་ཡིན་ན། རང་རང་གི་ཐོབ་ཐང་དབུ་གནས་སོགས་ནས་གནས་དབྱུང་ཕྱིར་བཤོལ་གཏོང་རྒྱུའི་སྐོར་གསལ་བསྒྲགས་དེ་འདྲ་སྤེལ་གནང་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་བཞག། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་རེ་བ་དང་བཅས་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་གནང་འཆར་ཡོད་པའི་གནས་ཚུལ་འདུག། དེ་ཡང་ལྷོ་ཀོ་རི་ཡའི་རྒྱལ་སྲུང་སློབ་སྟོན་པ་ཆུང་ཡུན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་ཀྱིས་ཕྱིར་འཁོར་བའི་རྗེས་ཁ་ས་གཟའ་མིག་དམར་ཉིན། ལྷོ་བྱང་ཀོ་རི་ཡ་གཉིས་ཟླ་བ་རྗེས་མར་གྲོས་མོལ་བྱེད་རྒྱུ་ཡིན་ལུགས་གསུངས་པ་དང་ཆབས་ཅིག་བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་མཉམ་དུའང་རྡུལ་ཕྲན་ནུས་ཤུགས་མེད་པ་བཟོ་རྒྱུའི་གནད་དོན་དུ་གྲོས་མོལ་ལྷུག་པོ་བྱེད་རྒྱུའི་འདུན་པ་ཡོད་ལུགས་ཀྱང་གསུངས་འདུག་ལ། དེ་ནི་རྒྱུན་རིང་པོའི་རྗེས་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་བསྐྱར་གསོ་བྱས་པ་ཞིག་ཡིན་པ་རེད། ཕྱོགས་གཉིས་ཀྱིས་གྲོས་མོལ་བྱེད་འཆར་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་དགའ་བསུ་ཞུས་པ་དང་སྦྲགས། སྤྱི་ཚོགས་དྲ་ལམ་ཊུའི་ཊར་ཞེས་པ་བརྒྱུད། རྒྱུན་རིང་པོའི་རྗེས་སུ་ཕྱོགས་ཚང་མས་འབད་བརྩོན་བྱས་པ་བརྒྱུད། རྒྱལ་སྤྱིའི་མདུན་སྐྱོད་ཞིག་བྱེད་ཐུབ་པའི་བྱང་ཀོ་རི་ཡའི་གནད་དོན་ཐོག་ཕྲན་བུའི་ཡར་རྒྱས་ཀྱི་རྣམ་པ་ཞིག་རེད། འཛམ་གླིང་མང་ཚོགས་ནས་ཀྱང་རེ་བ་དང་བཅས་ལྟ་གི་ཡོད་རེད། གཅིག་བྱས་ན་རེ་བ་སྟོང་པ་ཡིན་སྲིད་པ་རེད། ཡིན་ནའང་ཕྱོགས་ག་འདྲ་ཞིག་ཡིན་ནའང་ང་ཚོ་ཨ་མི་རི་ཀའི་ངོས་ནས་འབད་བརྩོན་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མཆོག་ནས་ཀྱང་ང་ཚོས་རེ་བ་བཟང་ས་ནས་བརྒྱབ་ཆོག་གི་རེད། ཡིན་ནའང་བྱང་ཀོ་རི་ཡའི་ཐོག་གནོན་ཤུགས་ཇི་འདྲ་ཞིག་སྤྲོད་དགོས་བྱུང་ཡང་སྤྲོད་རྒྱུ་ཡིན་ལ། མཐའ་དོན་རྡུལ་ཕྲན་ནུས་ཤུགས་རྒྱ་སྐྱེད་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་སོགས་མཚམས་འཇོག་ཡོང་ཐབས་འབད་བརྩོན་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་འདུག། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་བསྐྱར་གསོ་བྱེད་རྒྱུར་ཕྱོགས་གང་ས་ནས་དགའ་བསུ་ཞུ་བཞིན་ཡོད་པ་ལྟར། མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་དགའ་བསུ་གནང་བ་དང་སྦྲགས། རྒྱལ་ཚོགས་ཀྱི་ངོས་ནས་གྲོས་མོལ་ལམ་ལྷོང་ལྡན་པ་ཞིག་ཡོང་ཐབས་སུ་མཐུན་འགྱུར་ག་འདྲ་ཞིག་དགོས་ཀྱང་གནང་རྒྱུ་ཡིན་ཞེས་རྒྱལ་ཚོགས་ཀྱི་མགྲིན་ཚབ་པས་གསུངས་འདུག། ཡང་བལ་ཡུལ་ནས་རྐུ་མ་ཤོར་བའི་ལོ་ངོ་800ཙམ་སོང་བའི་སྐུ་འདྲ་གཉིས་ཨ་མི་རི་ཀའི་ནང་སླེབས་ཡོད་པ་དེ་ཉིད་བལ་ཡུལ་ལ་ཕར་ཕྱིར་ལོག་གནང་འཆར་ཡོད་པ་རེད། དེ་ཡང་བལ་ཡུལ་དང་ཨ་མི་རི་ཀ་གཉིས་གཞུང་འབྲེལ་གྱི་ཐོག་ནས་བཀའ་བསྡུར་མོས་མཐུན་བྱུང་དོན་བཞིན། ལོ་ངོ་800སོང་བའི་སྐུ་འདྲ་གཉིས་བལ་ཡུལ་ནས་ཨ་རིའི་ནང་ལ་སླེབས་ནས་མཐར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་གི་ནང་ལ་ཡོད་པ་དེ་ཉིད་བལ་ཡུལ་ཕར་ཕྱིར་འབུལ་ཞུ་གནང་རྒྱུ་ཡིན་པ་རེད། དེའི་སྐོར་ནིའུ་ཡོག་གྲོང་ཁྱེར་གྱི་འགྲེམས་སྟོན་ཁང་གི་གཙོ་འཛིན་ཡིན་པ་ Daniel H. Weiss་དང་། ཨ་རིའི་ནིའུ་ཡོག་ཏུ་བཅའ་བཞུགས་བལ་ཡུལ་གཞུང་ཚབ་ཆེན་མོ་མཱ་ཏུ་མཱ་ར་སེ་ནི་རྣམ་གཉིས་ཀྱིས་མོས་མཐུན་གནང་ཐོག་རྐུ་མ་བརྐུས་པའི་དངོས་པོའི་རིགས་འགྲེམས་སྟོན་ཁང་གི་ནང་ལ་འཇོག་གི་མེད་སྟབས། སྐུ་འདྲ་དེ་གཉིས་རིང་མིན་བལ་ཡུལ་ལ་ཕར་ཕྱིར་ལོག་གནང་རྒྱུར་ངེས་པ་རེད། རྡོ་བརྐོས་ཀྱི་སྐུ་འདྲ་གཉིས་ཡོད་པ་གཅིག་ནི་ཧིན་རྡུའི་ལྷ་God ཨུ་མ་མ་ཏི་ཧེ་ཤུ་བ་ཞུ་བ་དེ་དང་། ཡང་དེ་ཡང་ཨུ་མ་ཤི་བའི་ལྷ་ཁང་ནས་རྐུ་མ་ཤོར་ཡོད་པ་དང་། དེ་བཞིན་སྐུ་འདྲ་གཞན་དེ་སངས་རྒྱས་གའུ་ཏམ་བུདྡྷ་ཞེས་པའི་སངས་རྒྱས་ཀྱི་སྐུ་འདྲ་ཞིག་ཡིན་པས། སྐུ་དེ་ཉིད་སྤྱི་ལོའི་དུས་རབས་12་དང་13་སྐབས་ཀྱི་སྐུ་བརྙན་ཞིག་ཡིན་པ་དེའང་སྤྱི་ལོ་1980འི་ནང་ནས་བལ་ཡུལ་ནས་བོར་བརླགས་སུ་གྱུར་ནས། ཡུལ་ལུང་འགའ་ཤས་འགྲིམས་ཏེ་མཐར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ནང་སླེབས་ཡོད་པ་དེ་འདྲ་ཞིག་ཡིན་ནའང་། ད་ཆ་སྐུ་འདྲ་དེ་ཉིད་བལ་ཡུལ་ཕར་ཕྱིར་ལོག་གཏོང་འཆར་ཡོད་པའི་གནས་ཚུལ་འཁོད་བཞག། རྒྱ་ནག་གིས་དམག་དོན་འགྲོ་གྲོན་གཏོང་མི་སྤར་ཆ་བྱས་པ་དེས་སྡིགས་ར་སྐུལ་ཆེད་མིན་ལུགས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། གཟའ་ཟླ་བའི་ཉིན་རྒྱ་ནག་གི་གྲོས་ཚོགས་ནས་ལོ་འཁོར་སྔོན་རྩིས་བཏོན་པའི་ནང་། ཕྱི་ལོ་2018་ལོའི་ནང་བདེ་སྲུང་དང་དམག་དོན་གྱི་ལས་དོན་ཆེད་བརྒྱ་ཆ་8་ལྷག་ཙམ་སྤར་ཆ་བྱས་པ་དེ་ནི་འདས་པའི་ལོ་གསུམ་ནང་ནས་མང་ཤོས་ཤིག་ཆགས་ཀྱི་ཡོད་ལ། འཆར་ཅན་བཞིན་རྒྱ་ནག་གི་དམག་དོན་ལས་འཆར་རིགས་ཕྱི་གསལ་ནང་གསལ་གྱི་གསལ་བཤད་ཡང་གང་ཡང་བྱས་མེད་པ་རེད། གནད་དོན་དེའི་ཐོག་ཁྱིམ་མཚེས་རྒྱལ་ཁབ་ཚོ་སེམས་འཚབ་སྐྱེ་གཞི་ཞིག་ཆགས་ཏེ་བསམ་ཚུལ་བཏོན་འདུག། ཡིན་ནའང་ཁ་སང་གཟའ་མིག་དམར་ཉིན་རྒྱ་ནག་གཞུང་འབྲེལ་ཐོག་ནས་དམིགས་བསལ་ལན་འདེབས་གང་ཡང་བྱས་མེད་ཀྱང་། རྒྱ་ནག་གི་གསར་ཤོག་ཁག་ཅིག་ནང་གནད་དོན་འདིའི་ཐོག་གླེང་སློང་བཀོད་པའི་ནང་། དཔེར་ན། རྒྱ་ནག་ཉིན་རེའི་གསར་ཤོག་ཅེས་པའི་ནང་། རྒྱ་ནག་གི་དམག་དོན་སྔོན་རྩིས་འདི་གྲངས་ཀའི་ཆ་ནས་མང་ཤོས་དང་གཞི་རྒྱ་ཆེ་ཤོས་ཅིག་མ་རེད། འདི་ནི་ཨ་མི་རི་ཀའི་དམག་དོན་ལས་འཆར་ཐོག་གཏོང་པའི་འགྲོ་གྲོན་གྱི་ཆ་ཤས་ཤིག་ལས་ཆགས་ཀྱི་ཡོད་མ་རེད་ཅེས་བཀོད་པ་དང་ཆབས་ཅིག་རྒྱ་ནག་གི་ཕྱོགས་ནས་དམག་དོན་གྱི་འགྲོ་གྲོན་གཏོང་མི་རྣམས་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་ལ། དེས་དམག་དོན་གྱི་འཕྲུལ་རིག་རྣམས་ཡར་རྒྱས་གཏོང་ཐབས་ཆེད་དམིགས་པ་ཞིག་ཡིན་པ་ལས། གཞན་ལ་ཉེན་ཁ་དང་སྡིགས་ར་སྐུལ་རྒྱུའི་ཆེད་དམིགས་པ་ཞིག་མ་རེད་ཅེས་བཀོད་འདུག། ཡིན་ནའང་ཁ་སང་ཨ་མི་རི་ཀའི་མཚོ་དམག་གི་དམག་སྤྱི་ཞིག་གིས་ཉི་ཧོང་ནང་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་སྐབས་གསར་འགོད་པར། རྒྱ་ནག་གི་ཕྱི་གསལ་ནང་གསལ་མེད་པའི་གནས་སྟངས་འདིས་འབྲེལ་ཡོད་རྒྱལ་ཁབ་ཚོའི་སེམས་ནང་དངངས་སྐྲག་སྐྱེ་གཞི་ཞིག་བཟོ་གི་ཡོད་ཅེས་གསུངས་འདུག། ཡང་སི་རི་ལང་ཀའི་ནང་ཁ་ཆེའི་ཆོས་བྱེད་མཁན་དང་ནང་ཆོས་ཀྱི་ཆོས་བྱེད་མཁན་གཉིས་ཀྱི་དབར་ཟང་ཟིང་གི་གནས་ཚུལ་བྱུང་བའི་རྗེས་ལ། ད་ཆ་སི་རི་ལང་ཀའི་ནང་ལ་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཡོད་པ་རེད། དེ་ཡང་སི་རི་ལང་ཀའི་ནང་གྲངས་ཉུང་ཁ་ཆེའི་མི་རིགས་དང་ཡུལ་དེའི་ནང་མང་ཆེ་བ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་མི་རིགས་ཡིན་པའི་ཡུལ་དེའི་ནང་འདས་པའི་རིང་ལ་དྲག་ཟིང་གི་གནས་ཚུལ་ཇི་སྙེད་ཅིག་བྱུང་བའི་རྗེས། སི་རི་ལང་ཀའི་སྲིད་འཛིན་སི་རི་སེ་ན་མེ་ཐི་རི་པཱ་ལ་མཆོག་གིས་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་ཤིག་གནང་སྟེ། ཉིན་གྲངས་བདུན་གྱི་རིང་ལ་སི་རི་ལང་ཀའི་ནང་རྒྱལ་ཡོངས་སུ་ཛ་དྲག་གི་ཁྲིམས་གཞི་བཀའ་བཀོད་གནང་ཡོད་པ་རེད། ཛ་དྲག་གི་ཁྲིམས་གཞི་བཀོད་འདོམས་གནང་པ་དེ་ནི་ཡུལ་དེའི་ནང་ལ་དེ་སྔོན་ཏཱ་མལ་སྟག་གི་དྲག་འཐབ་ཚོགས་པའི་སྐབས་ཀྱི་རྒྱལ་ནང་དམག་འཁྲུག་མཚམས་འཇོག་བྱུང་པའི་རྗེས་ལ་སྤྱི་ལོ་2011་གི་ལོ་ནས་བཟུང་ད་བར་ཐེངས་དང་པོ་ཙམ་ཡིན་པ་རེད། བར་ལམ་སི་རི་ལང་ཀའི་ཁན་ཌི་རྫོང་སྡེ་སོགས་ཀྱི་ནང་ལ་སིང་ག་ལི་གི་མི་རིགས་ཡིན་པའི་དོས་འདྲེན་རླངས་འཁོར་གྱི་ཁ་ལོ་བ་ཞིག་ཁ་ཆེའི་གཞོན་སྐྱེས་ཁག་ཅིག་དང་ཟང་ཟིང་གི་སྐབས་ལ་རྐྱེན་ལམ་དུ་ཤོར་བའི་གནས་ཚུལ་དེ་བྱུང་བའི་རྗེས་ལ། ཡུལ་དེའི་ནང་གྲངས་ཉུང་ཁ་ཆེའི་མི་རིགས་ཀྱི་གནས་སྡོད་བྱེད་སར་གཏོར་བཅོམ་བྱས་པ་སོགས་ཀྱི་གནས་ཚུལ་བྱུང་ནས། ཟང་ཟིང་གི་གནས་སྟངས་ཞི་འཇམ་བཟོ་ཆེད་དུ་ད་རེས་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་གནང་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་གཤམ་ལ་ང་ཚོས་ད་དེ་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་བྱས་ནས་ལོ་30་འཁོར་བའི་དུས་དྲན་ཉིན་མོ་དུ་སྲུང་བརྩི་ཞུས་གནང་ཡོད་རེད། འདིའི་སར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་དམངས་གཙོ་ཚོགས་པའི་དབུ་ཁྲིད་ནན་སི་པེ་ལོ་སི་མཆོག་རེད། དེ་བཞིན་ཅིག་གཞན་ཡང་གྲོས་ཚོགས་ཀྱི་ད་བཀུར་འོས་ཀྱི་ཚོགས་མི་མང་པོ་ཕེབས་ཡོད་རེད། དེ་བཞིན་ཅིག་ལྷག་དོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་རེས་གསུང་འཕྲིན་བཅས་འདུག་བཏང་གནང་པའི་གནས་ཚུལ་ཞིག་འདུག། ད་དེ་ཚོའི་ཐད་ལ་ཡ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་བཅར་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཕ་གིའི་ས་གནས་ས་ཐོག་ལ་ཕེབས་ཡོད་རེད། ཨ་ནི་ཕ་གིའི་ཞིབ་ཕྲ་ཅིག་གོང་ས་མཆོག་གི་བཀའ་སློབ་དེ་ཚོ་ག་འདྲ་གནང་ཡོད་ན་ཨ་ནི་ཕ་གིའི་གནས་སྟངས་ཅིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས་འོང་། དེ་འདྲ་གོང་དུ་བསྟན་ནོར་ལགས་ངོ་སྤྲོད་གནང་བ་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གསར་འཛུགས་གནང་རྗེས་ལོ་ངོ་30་འཁོར་བའི་མཛད་སྒོ་དེ་དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ཆེན་མོའི་ནང་ལ་དེ་ནས་གོ་སྒྲིག་ཞུས་གནང་སོང་། མཛད་སྒོའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གཙོས་པའི་ཕྱི་ནང་སྐུ་མགྲོན་ཁྱོན་བསྡོམས་100་སྐོར་ཙམ་ཞིག་ཕེབས་ཤག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུང་ཚེ་རིང་ལགས་ཀྱིས་མཛད་རིམ་ཐོག་ལ་ཡང་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་བྱས་ལོ་30་འཁོར་བའི་དུས་དྲན་ལ་བི་ཌིའོ་བརྙན་པར་བརྒྱུད་བྱས་གསུང་འཕྲིན་གནང་པ་དེ་སྤྱན་འབུལ་ཞུས་གནང་སོང་། ད་བརྙན་པར་ འདི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་གསུང་ཡས་དེ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་ངོ་30་ཙམ་རིང་བོད་ཀྱི་བདེན་པའི་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཞུས་པར་དེའང་ཡི་རང་བསྔགས་བརྗོད་གནང་པ་དང་། ཨ་ནི་རྩ་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་ཨ་མི་རི་ཀའི་གཞུང་མང་གིས་ད་བོད་དོན་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དེ་བོད་མི་ཚོ་ལ་དགའ་ཞེན་གྱི་རྒྱབ་སྐྱོར་ཁོ་ན་ཙམ་མ་ཡིན་པར་བོད་པའི་བདེན་པ་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད་པའི་ངོས་འཛིན་དང་ཡིད་ཆེས་གནང་གི་ཡོད་ཅེས་གསུངས་གནང་སོང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདིའི་ནང་ད་ལོ་རྒྱུས་ཐོག་ནས་བོད་དང་རྒྱ་ནག་གཉིས་རིག་གཞུང་དང་སྐད་ཡིག་མི་རིགས་བཅས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་ན་ཡང་ད་ཅིག་དངོས་ཡོད་གནས་སྟངས་ལ་གཟིགས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་1974་ལོ་ནས་བཟུང་ད་བོད་ལ་མིང་དོན་མཚུངས་པའི་རང་སྐྱོང་རྩོད་གནང་པ་ལས་ཨ་ནི་རང་བཙན་རྩོད་གནང་གི་མེད་པའི་བཞེངས་ཕྱོགས་དེ་དེ་རིང་ཅིག་བསྐྱར་ནན་གནང་སོང་། ད་མཛད་རིམ་ཐོག་ལ་ཡང་སྐུ་མགྲོན་མང་པོ་ཕེབས་ཡོད་པའི་ནང་ནས་ཐོག་མར་དེ་ད་སྐུ་མགྲོན་གཙོ་བོའི་གྲས་ཨ་རིའི་གྲོས་ཚོགས་ནང་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་ལགས་ཀྱི་གསུང་བཤད་ཀྱི་དུམ་བུ་ཞིག་གསན་རོགས་གནང་། I believe in the mission of ICT. I believe the Tibetan people should have the right to live their lives as they choose, to speak and teach their language. ལའོ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་མཆོག་ནས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་དམིགས་ཡུལ་ལ་ཁོ་རང་གིས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་གི་ཡོད་པ་དང་། ཨ་ནི་དེ་ཡང་ད་བོད་ནང་ལ་ཡང་སྨྲ་བརྗོད་ཀྱི་རང་དབང་རེད། ཆོས་དད་རང་དབང་རེད། སྐད་ཡིག་གི་རང་དབང་གང་ཅིའི་ཐོག་ལ་བོད་མི་ཚོ་ཐོབ་ཐང་ཆ་ཚང་ཡོད་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པས་ནས་ད་བོད་ལ་ཕེབས་རྒྱུའི་ཐོབ་ཐང་ཆ་ཚང་ཡོད་དགོས་ཡ་དེ་འདྲ་ཅིག་རེད། ད་ཁོ་རང་གི་ངོས་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་ནང་ལ་ད་ད་ལྟའི་ཆར་ཨ་རིའི་གྲོས་ཚོགས་ནང་ལ་Reciprocal Act ཞེས་ཀྱི་ཁྲིམས་འཆར་ཅིག་དེ་འདྲའི་གྲོས་འགོ་བཏོན་གནང་ཡོད། ཁྲིམས་འཆར་འདིའི་ནང་ལ་ད་རྒྱ་མིའི་མི་སེར་རེད། རྒྱ་མིའི་ཁེ་དབང་རེད། རྒྱ་མིའི་གཞུང་འབྲེལ་མི་སྣ་ཚོ་ཨ་རིའི་ནང་ལ་ཡང་བཀག་འགོག་གང་ཡང་མེད་པར་རང་དབང་ཐོག་ནས་འགྲུལ་སྐྱོད་ཆོག་གི་ཡོད་ཙང་། དེ་དང་གཅིག་མཚུངས་ཀྱི་ད་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་སྐུ་ཚབ་རེད། ཨ་མི་རི་ཀའི་ཁེ་དབང་དེ་ཚོ་བོད་ནང་ལ་ཡང་གཟིགས་སྐོར་ཕེབས་པ་ཡིན་ན་རེད། རྟོག་ཞིབ་ཕེབས་ག་ལ་ཕེབས་འདི་རྒྱ་མི་ཚུར་སླེབས་པ་ནང་བཞིན་ཕར་དེ་དང་གཅིག་མཚུངས་ཕེབས་ཐུབ་ཡས་ཀྱི་རང་དབང་དགོས་ཀྱི་ཡོད། ད་འདིའི་ཁྲིམས་འཆར་འདི་ད་རྒྱ་ནག་གཞུང་གིས་བོད་ནང་ལ་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ལ་ཡང་ད་གདོང་ལེན་ཁ་གཏད་ལྟ་བུ་ཆགས་ཡོད་ཅེས་འདིའི་སྐོར་ན་དེ་འདྲས་གསུངས་སོང་། ད་དེ་རིང་ཅིག་གཏམ་བཤད་གནང་མཁན་མང་པོའི་ནང་ལ་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཁོ་རང་གིས་བཀའ་མོལ་གནང་བའི་ནང་ཡང་དུམ་བུ་ཞིག་གསན་རོགས་གནང་། I'm going to first tell you that people in Tibet know what you are doing for Tibet. Friends and supporters like you give us a hope. ལའོ་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ནས་ད་ཁོ་རང་ལོ་13་རིང་ལ་དེ་རྒྱ་མིའི་བཙོན་ཁང་འོག་ལ་བསྡད་པའི་ད་ཁོ་རང་སྒེར་གྱི་མྱོང་ཚོར་རེད། ཁོ་རང་གི་མྱོང་ཚོར་བརྒྱུད་བྱས་ནས་ད་ངོ་སྤྲོད་གནང་ཡ་དེ། ད་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོ་ཆབ་སྲིད་བཙོན་པ་ཡིན་པ་ནས་རེད། རྒྱ་ནག་གི་དྲག་གནོན་འོག་ལ་ཡོད་པའི་བོད་མི་ཚོས་ཀྱིས་ཨ་མི་རི་ཀའི་གཞུང་མང་གིས་བོད་ཀྱི་གནད་དོན་རེད། བོད་དོན་གྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་བོད་ནང་ཡོད་པའི་བོད་མི་ཚོས་ཆ་ཚང་ཅིག་མཁྱེན་དགོས་པ་རེད། ད་འདི་མཁྱེན་གྱི་ཡོད་པའི་གི་དཔང་རྟགས་དང་མ་བཟོ་ནས་ཁོ་རང་རྩ་བའི་ཁྲིམས་ཆད་ལོ་ངོ་23་ཡིན་པ་ནས་ལོ་13་ནང་ལ་ཡ་ད་བཙོན་གྲོལ་ཐོབ་པའི་འདི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་གཙོས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རེད། འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་གིས་སྐུ་ལས་བསྐྱོན་པ་དང་རྒྱབ་སྐྱོར་བྱས་པ་འདི་འདྲ་ལ་བརྟེན་ནས་བྱུང་བ་རེད་གསུངས་གནང་སོང་། ད་དེ་ནས་ལྕམ་ནན་སི་པི་ལོ་སི་ད་སྐུ་མགྲོན་གཙོ་བོ་གསུང་བཤད་གནང་མཁན་ནང་ལ་ཡང་ཁོ་རང་ཆགས་བསྡད་ཤག་ཨ་ནི་ཁོ་རང་གིས་གསུང་ཡས་འདི་ནང་གང་ལྟར་རྐང་རྡོག་རྡོག་ཞུས་པ་ཡིན་ན་ད་བོད་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཅིག་རེད། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཨ་མི་རི་ཀའི་གཞུང་གིས་གང་ལྟར་བཀའ་མོལ་གནང་མ་གནང་པ་ཡིན་པ་ཡིན་ན། རྒྱ་མིའི་གནོན་ཤུགས་ལ་བརྟེན་བྱས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཨ་མི་རི་ཀས་བཀའ་མོལ་གནང་ཡས་ཀྱི་ད་ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་འོས་བབ་དེ་ལྷག་གི་ཡོད་མ་རེད་ཅེས་དེ་འདྲས་གསུངས་སོང་། དེ་བྱས་ད་དེ་རིང་འདི་ནང་ལ་ཡ་ཅིག་ང་རང་ཚོའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རེད། དེ་ནས་བཀའ་ཟུར་བསྟན་པ་ཚེ་རིང་ལགས་ཁོ་རང་གཉིས་ཕེབས་ཤག་ཁོ་རང་གཉིས་ཆར་གྱིས་ད་བོད་ཀྱི་གནད་དོན་འདི་བོད་པ་ཙམ་མ་ཡིན་པར་རྒྱལ་སྤྱིའི་ཐོག་ལ་ཡང་ད་ཁོར་ཡུག་གི་ཐོག་ནས་རེད། བོད་ཀྱི་ཆགས་བབ་ཀྱི་ཐབས་ཇུས་ཀྱི་ཐོག་ནས་རེད། གང་ལྟར་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་དེ་ལ་ཡང་རྒྱབ་སྐྱོར་གནང་དགོས་འདི་ཞེ་དྲག་གལ་ཆེན་པོ་རེད་ཅེས་འདི་ནན་བརྗོད་གནང་སོང་། ད་དེ་རིང་གི་མཛད་རིམ་འདིའི་ཐོག་ལ་ཞིབ་ཕྲའི་གནས་ཚུལ་འདི་སང་ཉིན་སྔ་དྲོའི་ལས་རིམ་ཐོག་ལ་ཡང་ངོ་སྤྲོད་ཞུ་གི་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་དབྱིན་ཇིའི་མི་སེར་ཡིན་པའི་བུད་མེད་ཞིག་རྒྱལ་ཁབ་དེའི་ནོར་ཐ་ཀྲམ་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་མདུན་འདས་པའི་མི་ལོ་19འི་རིང་བོད་མིའི་གྱེན་ལངས་ཀྱི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་དང་བྱེད་བཞིན་པའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནུབ་བྱང་སུ་ཀི་ལོ་མི་ཊར་108ཀྱི་སར་ཡོད་པའི་ནོར་ཧམ་ཊོན་ཤ་ཡར་རྫོང་གི་རྒྱལ་ས་ནོར་ཧམ་ཊོན་ནང་འདས་པའི་མི་ལོ་19འི་རིང་ནས་བཟུང་ལོ་ལྟར་བོད་མིའི་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་བཞིན་ཡོད་པ་ལྟར་འདི་ལོ་ཡང་དེ་ལྟར་བྱེད་འཆར་ཡོད་འདུག་ཅིང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འགོ་འཛུགས་དང་མཇུག་སྐྱོང་གནང་མཁན་གཙོ་བོ་གྲོང་ཁྱེར་དེའི་ནང་གཏན་སྡོད་གནང་མཁན་དབྱིན་ཇིའི་མི་སེར་ཡིན་པའི་བུད་མེད་ ཁེ་རོ་ལིན་སྐེ་ཊར་གུཌ་ཡིན་འདུག་པར། གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་གྲོང་ཁྱེར་དེའི་ས་གནས་ག་པར་སྒྲེང་འཛུགས་བྱེད་ཀྱི་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། We're on a very prominent position in the Guildhall. You know, the Guildhall where the mayors and all the councillors. བོད་ཀྱི་རྒྱལ་དར་དེ་གནད་འགག་ཅན་གྱི་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་ནང་སྒྲེང་འཛུགས་བྱེད་ཀྱི་ཡོད་རེད། གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་དེར་ང་ཚོས་གིལ་ཌི་ཧོལ་ཟེར་གྱི་ཡོད། དེ་ནི་གྲོང་ཁྱེར་སྤྱི་ཁྱབ་དང་འོས་འདེམས་བྱས་པའི་ས་གནས་མི་མང་གི་འཐུས་མི་རྣམས་ཀྱི་ལས་ཁུངས་ཆགས་ཀྱི་ཡོད་རེད་ཅེས་དང་། ཡང་ཁོང་གིས་བོད་མིའི་སྒེར་ལངས་ཀྱི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱ་རྒྱུར་གལ་ཆེ་དོན་ཆེན་དུ་བརྩི་དགོས་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་ཞུས་པར། Oh, well, it's important to me because of the thousands that died on that day, and His Holiness having to leave Tibet. ལས་དོན་འདི་ལ་ངོས་ནས་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ནི། ཉིན་དེར་དེ་སྔ་ཕྱི་ལོ་1959་ལོར་རྒྱ་ནག་གི་བཙན་འཛུལ་ལ་བོད་མིའི་ངོ་རྒོལ་སྒེར་ལངས་བྱས་པའི་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་ནང་བོད་མི་སྟོང་ཕྲག་མང་པོ་དམར་བསད་བཏང་བ་མ་ཟད། ྋགོང་ས་ཏཱ་ལའི་བླ་མ་མཆོག་ཀྱང་བཙན་བྱོལ་དུ་ཕེབས་དགོས་པ་ཆགས་པ་རེད། དེ་འདྲ་ཡིན་ཙང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པ་གནད་འགག་ཆེན་པོ་མཐོང་གི་འདུག་དུས་ཚོད་ཀྱིས་ལྕོགས་པ་ཡིན་ན་ངོས་ནས་ཉིན་ལྟར་དེ་ལྟར་བྱེད་རྒྱུའི་འདུན་པ་ཡོད་ཅེས་དང་། ཡང་ཁོང་གིས་འདས་པའི་མི་ལོ་19་རིང་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བར་གྲུབ་འབྲས་ག་རེ་སོན་པ་གཟིགས་ཀྱི་ཡོད་དམ་ཅེས་བཀའ་འདྲི་ཞུས་པར། Because it raises awareness. Now there was like a hall full of 100 people, you know, and they're sending it out to their friends on social media, and the word is spreading, and it ལས་འགུལ་འདིའི་ཐོག་ནས་བོད་ཀྱི་གནད་དོན་གོ་རྟོགས་དང་དྲིལ་བསྒྲགས་ཁྱབ་སྤེལ་གཏོང་རྒྱུའི་དོན་འབྲས་སོན་གྱི་ཡོད། དཔེར་ན་རྒྱལ་དར་སྒྲེང་འཛུགས་བྱེད་པའི་མཛད་སྒོར་མི་མང་100་ཡིས་མཉམ་ཞུགས་བྱས་པ་ཡིན་ན། མི་སྣ་དེ་དག་གིས་ལས་འགུལ་དེའི་སྐོར་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་སྤེལ་གྱི་རེད། དེ་འདྲའི་ཐོག་ནས་གཅིག་ནས་གཅིག་བརྒྱུད་དེ་ཁྱབ་ཆེན་པོར་སྙོབ་ཐུབ་པ་ཡོང་གི་ཡོད་པ་མ་ཟད། བོད་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཐུབ་ཀྱི་མེད། དེ་ལྟར་བྱས་པ་ཡིན་ན་འཛིན་བཟུང་བཙོན་འཇུག་དང་སྡུག་སྦྱོང་མནར་གཅོད་མྱོང་དགོས་པ་ཆགས་ཀྱི་ཡོད་ཙང་། རང་དབང་ལུང་པར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོར། རང་དབང་གི་འཐབ་རྩོད་འདིའི་ནང་ཁྱེད་ཚོ་གཅིག་པུ་མ་རེད། ང་ཚོས་ཡང་ཁྱོད་ཚོར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བའི་རྣམ་པ་སྟོན་རྒྱུ་གལ་ཆེན་པོ་མཐོང་གི་འདུག་ཅེས་གསུངས་བྱུང་ཞིང་། དེ་ནས་བོད་དོན་ལ་དོ་སྣང་དང་སེམས་ཁུར་ཡོང་སྟངས་ཀྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཙམ་ཞིག་གསུང་རོགས་ཞུས་པར། 20 years ago, I was very ill and I was there, I'd recovered, and someone said to me I should go for meditation classes. And I went to this class and it turned out to be Tibetan Buddhism. And I'd never ལོ་20འི་གོང་ངོས་རང་ལོ་ན་54ཡིན་པའི་སྐབས་ནད་གཞི་ལྗིད་པོ་ཞིག་ཕོག་སྟེ་ན་ཚ་ཕྲན་བུའི་དྭངས་གསལ་བྱུང་བའི་མཚམས། སྨན་པས་སྒོམ་ཉམས་ལེན་གྱི་སློབ་ཁྲིད་བྱེད་སའི་འཛིན་གྲྭར་བསྐྱོད་དགོས་པའི་སློབ་སྟོན་བྱས་བྱུང་། སྒོམ་ཉམས་ལེན་སློབ་ཁྲིད་བྱེད་ས་དེ་བོད་པའི་ཆོས་ཚོགས་ཤིག་རེད་འདུག་དེའི་བར་དུ་ངས་བོད་དང་གོང་ས་ཏཱ་ལའི་བླ་མ་བཅས་ཀྱི་སྐོར་གོ་ཐོས་ཙམ་ཡང་མེད། ཡ་མཚན་ཞིག་ལ་ལོ་ན་54བར་ངས་བོད་དོན་སྐོར་གོ་ཐོས་མ་བྱུང་བ་རེད། དེ་ནས་བོད་པའི་ཆོས་ཚོགས་དེར་འགྲོ་འགོ་ཚུགས་པའི་མཚམས། གོང་ས་ཏཱ་ལའི་བླ་མའི་མཛད་རྣམ་ཀློག་པའི་རྗེས། བོད་ཀྱི་གནས་ཚུལ་ཤེས་རྟོགས་བྱུང་སྟེ། བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན། ཁྱད་མཚར་བ་ཞིག་ལ། དེའི་སྔོན་དུ་ང་ལ་ལྷ་ས་ཨབ་སོ་ཟེར་བའི་ཁྱི་ལྔ་ཡོད། འོན་ཀྱང་ཕྱིས་སུ་མ་གཏོགས་ལྷ་ས་ཨབ་སོ་གི་འབྱུང་ཁུངས་བོད་ཡིན་པ་ཤེས་ཀྱི་ཡོད་མ་རེད་ཅེས་གསུངས་བྱུང་། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་རིའི་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་གྲོང་སྡེ་ལྷན་ཁང་གིས་བོད་ཡིག་འདི་བཞིན་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་གཏན་འབེབས་ཀྱི་གྲོས་ཆོད་བཞག་གནང་ཡོད་པའི་སྐོར་ལ་འཆི་མེད་ལགས་ཀྱིས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་མེ་ཌི་སན་གྲོང་ཁྱེར་ལྷན་ཁང་གིས་བོད་ཡིག་དེ་བཞིན་གྲོང་ཁྱེར་དེའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཁོངས་སུ་གཞུང་འབྲེལ་གཏན་འབེབས་ཐག་གཅོད་བྱུང་ཡོད་པ་ཕྱིར་བསྒྲགས་གནང་ཡོད་ཅིང་། སྤྱི་ཟླ་2པའི་ཚེས་27ཉིན་མེ་ཌི་སན་གྲོང་ཁྱེར་ལྷན་ཁང་གི་ལྷན་ཚོགས་སྐོང་ཚོགས་གནང་སྟེ། བོད་སྐད་ཡིག་དེ་བཞིན་གྲོང་ཁྱེར་ལྷན་ཁང་གིས་ངོས་འཛིན་ཡོད་པའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་གཏན་འབེབས་གནང་རྒྱུའི་གྲོས་གཞིར་གྲོས་མོལ་གནང་སྟེ། ལྷན་ཁང་གི་འཐུས་མི་ཡོངས་རྫོགས་ཀྱིས་རྒྱབ་སྐྱོར་གནང་བའི་འོག་གྲོས་གཞི་དེ་གྲོས་ཐག་བྱུང་སྟེ། གྲོང་ཁྱེར་དེའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་དངོས་སུ་གཏན་འབེབས་ཐག་གཅོད་བྱུང་ཡོད་འདུག། དེའི་སྐོར་གྲོས་ཆོད་འཇོག་པའི་སྐབས་གྲོང་སྡེ་ལྷན་ཁང་གི་ལྷན་ཚོགས་སུ་ཆེད་ཕེབས་གནང་མཁན་གྲས་མེ་ཌི་སན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་དེ་ལྟར་གནང་བྱུང་། འདི་དང་པོ་ག་འདྲས་བྱས་སོང་ན། འདི་ང་ཚོ་མདུན་ལ་བཏོན་བཞག་མ་གཏོགས་རྒྱབ་ནས་ཡང་ལས་ཀ་བྱེད་མཁན་མང་པོ་ཡོད་རེད། རྒྱབ་ནས་ལས་ཀ་བྱེད་མཁན་ད་ལྟ་Department of Director of Civil Rights ཁོ་རང་གི་མི་སི་ཊར་ཌེ་ཝིས་བྱས། ཨ་ནི་འདི་ནས་UW Madison གི་Linguistic ཐོག་ལ་ཡ་ཕྱག་ལས་གནང་མཁན་དང་པོ་ནས་བཞུགས་བསྡད་མཁན་གྱི་ཨ་ནི་ཀ་མེ་རོ་བྱས། ཨ་ནི་འདི་ནང་City Council གི་ཤི་ཝ་བྷ་ཐི་རི་ཁོ་རང་ཚོ་གི་རྒྱབ་ནས་ཡ་ལ་ཕྱག་ལས་མང་པོ་ཞིག་གནང་། ཨ་ནི་resolution དེ་ད་ལྟ་Civil Rights Director གི་resolution pass བྱེད་ཀྱི་ཡིན། ཁྱེད་རང་ཚོ་ཕེབས་ཤོག་ང་ཚོ་འདུག་ཡིན། ང་ཚོ་སྔོན་མ་ནས་ད་ལྟའི་འབྲེལ་བ་ཡོད་འདུག་ཟེར་ཡོང་དུས་ཙམ་པ། ཨ་ནི་འདི་སྐབས་དེ་ལ་ཡ་གྲོས་ཆོད་དེ་གཏན་འབེབས་བྱུང་བ་རེད། Language Access Plan ཟེར་གྱི་རེད། མི་ཚང་མ་ལ་ཡ་སྐད་ཡིག་གི་ཐོབ་ཐང་ཡོད་པའི་གི་དེ་ཟེར་བ་དེ། དེ་Civil Rights ཟེར་དུས་ང་ཚོ་གི་དེ་འགྲོ་བ་མིའི་ཐོབ་ཐང་རེད་བ། སྐད་ཡིག་གི་དེ་ནང་ལ་ཡ་དེ་བྱེད་དུས་ཙམ་པ་ཁོ་རང་གི་ཕྱག་ལས་མང་པོ་གནང་བྱས་འདུག་ཟེར་ནས་ང་ཚོ་འདུག་ཟེར་དེ་བ་བྱས་ད་ང་ཚོ་ད་ལྟ་UW ནང་ལ་ཡ་ད་ལྟ་ཨེམ་ཆི་གཡང་འབུམ་ལགས་ཁོ་རང་ཕ་གིར་ཕྱག་ལས་གནང་གི་ཡོད་རེད། Linguistic Department དེ་ལ་འདུག་ཟེར་ང་ཚོ་མི་བཞི་འདུག་ཟེར་བཅར་ཡས་བྱུང་བ་རེད། ཨ་ནི་བཅར་ནས་ང་ཚོ་མི་རེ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 ་གི་འཐུས་མི་འདི་ཚོ་ཚང་མ་ལ་ཡ་བོད་ཡིག་གལ་ཆེན་པོ་ག་འདྲས་ཡིན་མིན་དང་། འདི་སྐོར་ལ་ང་རང་གི་ཆ་བཞག་ན་སྤྱི་འཐུས་ཚོགས་པའི་ཚོགས་གཙོ་ཡིན་ཙང་། ང་ཚོ་དེ་ལོ་ལྟར་རེ་བཞིན་མི་འབོར་ག་ཚོད་མང་རུ་འགྲོ་གི་ཡོད་མེད། མང་རུ་འགྲོ་དུས་ཙམ་པ་བོད་སྐད་དེ་བེད་སྤྱོད་ག་འདྲས་མང་པོ་བཏང་གི་ཡོད་མེད། བོད་སྐད་བདག་པོ་རྒྱག་དགོས་པའི་རྒྱུ་མཚན། ང་ཚོ་བོད་པ་གཅིག་པུ་མ་ཡིན་པ་དབྱིན་ཇི་དེ་ཚོ་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་བོད་ཡིག་ཐོག་ལ་དོ་སྣང་སླེབས་ཀྱི་ཡོད་པ་ག་རེ་རེད་ཟེར་ན། ང་ཚོ་ནང་པའི་གི་ཆོས་འདི་རྩ་བ་བྱ་སྙིང་འདོད་པ་ཡིན་ན་ནཱ་ལེནྡྲ་གི་འདི་སྐྱབས་མགོན་རིན་པོ་ཆེ་གསུངས་དང་གསུངས་པ་རེད། འདི་བོད་ཡིག་ཐོག་ནས་དཔེ་ཆ་ཚང་ཅིག་ཡོད་རེད་ཅེས་ཟེར་བ་རེད། དེ་མ་ཟད་པའི་ཨ་ནི་ང་ཚོའི་གི་ཨ་ནི་སྐད་ཡིག་འདི་མེད་པ་ཡིན་ན་ལུང་པ་བརླག་ཡས་ཀྱི་ཉེན་ཁ་དེ་ཆགས་དུས་ཙམ་པ་འདི་གལ་ཆེན་པོ་རེད་པ་ཅིག་མཐོང་ནས། ང་ཚོ་འདུག་འབོད་སྐུལ་ཞུས་ནས་ཚང་མས་ཀྱི་སི་ཊི་གི་ནང་ལ་ཡ་ཚང་མས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་ཁྱོན་ནས་མེད་པ་འདུག་ཟེར་པ་བྱུང་བ་རེད། ད་དེ་ང་ཚོའི་གི་ས་བོན་འདྲ་པོ་ཅིག་རེད་ལོ། བོད་དང་བོད་ཀྱི་སྐད་ཡིག་དང་འབྲེལ་བའི་གནད་དོན་ཁག་གི་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གྲོས་ཆོད་སོགས་འཇོག་པའི་སྐབས། ག་དུས་ཡིན་ནའི་རྒྱ་ནག་གཞུང་གི་དགག་བྱ་དང་སྐྱོན་བརྗོད་ཡོད་མུས་ཡིན་པར་བརྟེན། ད་རེས་མེ་ཌི་སན་གྲོང་ཁྱེར་ལྷན་ཁང་གིས་བོད་ཡིག་དེ་བཞིན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་ངོས་འཛིན་གཏན་འབེབས་བྱུང་བར་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་དང་དགག་བྱ་བྱེད་སྲིད་པའི་སྐོར་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་མུ་མཐུད་གསུངས་ན། ས་བོན་འདྲ་པོ་ཅིག་བཏབ་ནས་ད་མ་འོངས་པ་ལ་ང་ཚོ་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད་ད་དེ་དུས་ཚོད་འགོར་གྱི་རེད་བསམ་གྱི་འདུག་དེ་ནང་ལ་ཡང་དགག་བྱ་དེ་འདྲའི་ཕྱོགས་མཐའ་ཁག་ནས་དགག་བྱ་དེ་འདྲ་སླེབས་སྲིད་པ་རེད། འདི་འགྲོ་སྟངས་ཁོ་རང་སླེབས་སྲིད་ཀྱི་རེད། འདི་ཚོ་ང་ཚོ་ག་ལེ་ག་ལེ་ག་ལེ་བརྟན་པོ་ཅིག་བྱས་ན་མ་གཏོགས། ཨ་ནི་ཡང་མ་འོངས་པ་ལ་དེ་འདྲའི་ཕྱོགས་མཐའ་ཁག་ནས་དགག་བྱ་དེ་འདྲ་སྲིད་ཀྱི་ཐོག་ནས་དགག་བྱ་དེ་འདྲ་སླེབས་སྲིད་པ་ཞིག་རེད་མ་གཏོགས། ཡང་ཁོ་ཚོ་ཕྱག་ལས་གནང་ཡ་ལ་ཡ་ཁག་པོ་ཆགས་ཀྱི་ཉེན་ཁ་ཡོད་རེད་བསམ་གྱི་འདུག་རེད་བ་ལ། ང་རང་ཚོས་ད་སྲིད་ཀྱི་དགག་བྱ་ཟེར་དུས་རྒྱ་ནག་གཞུང་གིས་ཡ་དེའི་ཐོག་ལ་དགག་བྱ་ རེད་རེད། ད་ག་རང་ད་ག་རང་། ཁ་སང་ང་ད་རྒྱ་སྐད་ཤེས་ཀྱི་མེད་པས། ཁ་སང་ད་ལྟ་ང་ཡི་ངོ་ཤེས་པ་ཅིག་གིས་རྒྱ་སྐད་ཚགས་པར་ཞིག་ནང་ལ་ཕ་ལུང་གི་ཅིག་བྲིས་ཤག་བོད་ལ་ཡ་རྒྱ་མི་དེ་ཚོས་ཀྱི་བོད་སྐད་ཡིག་དེ་མེད་པར་བཟོ་གི་ཡོད་རེད་དེ། ཡིན་ན་ཨ་རི་ནང་ལ་བོད་པའི་སྐད་ཡིག་དེ་ཨ་ནི་ག་རེ་ཟེར་དགོས་རེད། གཞུང་དོན་སྐད་ཡིག་ལ་ཡ་དེ་རེ་བ་བཅོལ་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་ཟེར་གྱི་དེ་རྒྱ་གར་གྱི་རྒྱ་མིའི་ཚགས་པར་ཞིག་ནང་བྲིས་འདུག་ཟེར་གྱི་འདུག་ང་ད་རྒྱ་སྐད་ཤེས་ཀྱི་མེད། དེ་འདྲ་ཞིག་གསུང་གི་འདུག་ད་དེ་ཡིན་དུས་ཙམ་པ་ཡང་ང་ཚོ་དེ་བརྟན་པོ་རེ་ཅིག་བྱས་ན་མ་ཅིག་འཁོད་ཚར་བས་ན་ནི་ག་ཅིག་ཐུག་མ་རོགས་གོ། མེ་ཌི་སན་གྲོང་ཁྱེར་གྱི་ངོས་ལེན་ཡོད་པའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་གཏན་འབེབས་ཡོང་རྒྱུར། ཐོག་མར་སྐད་ཡིག་དེ་བེད་སྤྱོད་བྱེད་མཁན་གྱི་གཏན་འབེབས་གྲངས་འབོར་ལོན་པའི་རྗེས། གྲོང་སྡེ་ལྷན་ཁང་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་ངོས་ལེན་གནང་རྒྱུའི་སྙན་ཞུ་ཕུལ་དགོས་པ་དང་། དེའི་ཐོག་བོད་མི་ཙམ་མ་ཟད་གྲོང་སྡེ་ལྷན་ཁང་ནང་ཕྱག་ལས་གནང་མཁན་སོགས་བོད་དོན་རྒྱབ་སྐྱོར་གནང་མཁན་མང་པོས་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་ཞིང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མ་འོངས་གལ་འགངས་ཆེ་བའི་ཕྱག་ལས་ཤིག་ནི། བོད་ཀྱི་སྐད་ཡིག་དེ་བཞིན་མེ་ཌི་སན་གྲོང་ཁྱེར་གྱི་སློབ་གྲྭ་ཁག་ནང་ཕྱི་རྒྱལ་གྱི་སྐད་ཡིག་ཁོངས་སུ་སློབ་ཕྲུག་ཚོས་འདེམས་ཀ་བྱས་ནས་སློབ་སྦྱོང་བྱེད་སའི་གྲས་སུ་ཚུད་ཐབས་འབད་བརྩོན་གནང་རྒྱུ་ཡིན་པ་རེད། འདི་ད་ལྟ་ང་ཚོའི་གི་ད་གོམ་པ་དང་པོ་ཕ་གིའི་སྐད་དུ་གོམ་པ་གཉིས་པ་དེ་ང་ཚོས་འདིའི་ཐོག་ལ་ཡ་འཆར་གཞི་བཏིང་གི་ཡོད། ག་རེ་རེད་ཟེར་ན་མཐོ་སློབ་སློབ་གྲྭ་UW Madison ལ་ཡ་བོད་ཡིག་འདི་བསླབ་ཀྱི་ཡོད་རེད། བོད་ཡིག་འདི་བསླབ་ཀྱི་ཡོད་རེད། བོད་ཡིག་འདི་གི་ཀི་རེ་ཌིཊ་འདི་ཡ་སྤྲད་ཀྱི་ཡོད་རེད། བོད་སློབ་ཚན་ནང་ལ་བྱས་ནས་སྤྲད་ཀྱི་ཡོད་རེད། སྤྲད་དུས་ཙམ་པ་ང་ཚོས་འདི་school district ནང་ལ་ད་ང་ཚོ་ག་ལ་གོམ་པ་གཉིས་པ་དེ་འདྲའི་རྒྱག་གི་འཆར་གཞི་བཏིང་གི་ཡོད། ད་ལྟ་ཡོད་མ་རེད། མེ་ཌི་སན་སློབ་གྲྭའི་ནང་ལ་བོད་ཡིག་སྐད་ཡིག་དེ་ཨང་ཀི་བདུན་པ་ནང་སླེབས་བསྡད་ཀྱི་འདུག་ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་ནང་ད་ལྟའི་ཆར་བོད་མི་400ལྷག་ཙམ་གནས་སྡོད་གནང་བཞིན་ཡོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་ངོ་སྤྲོད་ཞེས་པའི་ལེ་ཚན་ནང་། བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། བལ་ཡུལ་གྱི་ཧི་མ་ལ་ཡའི་མི་རིགས་ཚོར་ནང་ཆོས་ངོ་སྤྲོད་གནང་གི་ཡོད་པར། ནང་ཆོས་ངོ་སྤྲོད་ཀྱི་ལས་དོན་འགོ་བཙུགས་གནང་སྟངས་དང་དམིགས་ཡུལ་ག་རེ་འཛིན་གནང་ཡོད་མེད་བཅས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་ངག་དབང་ཆེན་པོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ཕྱི་ལོ་2005ནས་བཟུང་ བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་ནང་ཡོད་པའི་བོད་མིའི་སྡོད་སྒར་ཁག་གི་མང་ཚོགས་རྣམས་དང་། དེ་བཞིན་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ཡོད་པའི་ནང་པའི་མི་རིགས་རྣམས་ལ་ནང་ཆོས་ངོ་སྤྲོད་གནང་བཞིན་པའི་ཐོག་ཕྱི་ལོ་2008ནས་འགོ་འཛུགས་ཀྱིས་བལ་ཡུལ་ནང་དུའང་བོད་མི་སྐྱབས་བཅོལ་བ་དང་བལ་ཡུལ་གྱི་མི་སེར་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་མི་མང་ཚོར་ཡང་ནང་ཆོས་ངོ་སྤྲོད་གནང་བཞིན་པ་མ་ཟད། སྐབས་རེ་དེ་ལྟར་གནང་རྒྱུར་རི་རྒྱུད་ཀྱི་གྲོང་གསེབ་ཁག་ཏུའང་ཕེབས་སྐྱོད་གནང་གི་ཡོད་པར་བརྟེན། ཁོང་དེང་སྐབས་བལ་ཡུལ་དུ་ནང་ཆོས་ངོ་སྤྲོད་གནང་བར་བསྐྱར་དུ་ཕེབས་པའི་སྐབས་དང་བསྟུན་ཏེ། བདུན་ཕྲག་སྔོན་མར་ལེ་ཚན་འདིའི་ཐོག་བལ་ཡུལ་ནང་ནང་ཆོས་ངོ་སྤྲོད་གནང་ཡུལ་གྱི་ས་གནས་དང་མི་རིགས་གང་དང་གང་ཡིན་པ་བཅས་ཀྱི་སྐོར། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བའི་དུམ་བུ་ཞིག་སྙན་སྒྲོན་ཞུས་ཟིན་ཏེ། ད་རིང་གི་དུམ་བུ་འདིའི་ནང་། བལ་ཡུལ་དུ་ནང་ཆོས་ངོ་སྤྲོད་ཀྱི་ལས་དོན་འགོ་འཛུགས་ཡོང་སྟངས་དང་། དགོས་པ་རྒྱུ་མཚན་ཇི་འདྲ་ཞིག་ལ་གཟིགས་ནས་གནང་གི་ཡོད་པ། ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་འདི་ལག་བསྟར་གནང་ཕྱོགས་བཅས་པའི་ཐད། འདི་ནས་དགེ་བཤེས་ལགས་ལ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ནས་ད་བཀའ་འདྲི་གཅིག་འདི་ཞུ་གི་ཡིན། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཐེངས་འདི་གཅིག་པོ་མ་རེད། འདིའི་སྔོན་ལ་2008ནས་གསུངས་པ་རེད་བ། ལགས་རེད། 2008ནས། ལགས་རེད། ད་ལྟ་བལ་ཡུལ་གྱི་ས་ཁུལ་ཁག་ཅིག་ལ་ད་ལྟ་ནང་ཆོས་ངོ་སྤྲོད་གནང་བ་མ་ཟད། ད་ལྟའི་ཕ་གིའི་བལ་ཡུལ་ནང་ལ་ཕེབས་ཡོད་ཙང་། ད་ལྟ་བལ་ཡུལ་ནང་ལ་ནང་ཆོས་ངོ་སྤྲོད་གནང་ཡས་ཀྱི་ཐོག་མའི་དགོངས་པ་འཁོར་སྟངས་དང་དགོས་པ་རྒྱུ་མཚན་ག་འདྲ་ཞིག་ལ་གཟིགས་བྱས་ནས་འདི་ད་ལྟ་ནང་ཆོས་ངོ་སྤྲོད་གནང་ཡས་ཀྱི་ཕྱག་ལས་འདི་འགོ་འཛུགས་དང་མུ་མཐུད་ཨ་ནི་མཇུག་སྐྱོང་གནང་བ་ཅིག་ཡིན་ན། ལགས་སོ། ད་ངས་ལས་ང་རང་ཚོ་ད་དང་པོ་དེ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ལྟའི་གི་ད་ཅིག་འཛམ་བུ་གླིང་ལ་དར་དང་དར་བཞིན་པའི་ནང་པ་སངས་རྒྱས་པའི་ཆོས་དེ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ནས་བྱུང་བཞག་པའི་ཨ་ནི་ཅིག་བསྟན་པ་དྲི་མ་མེད་པ་རྣམ་པར་དག་པ་ཅིག་ཆགས་ཀྱི་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དེ་གསུངས་ཡོང་དུས། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ནས་ཅིག་ད་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐོག་ནས་གསུངས་པ་རེད། ད་ཐུགས་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཁོ་རང་གི་དགེ་ཕྲུག་ཙམ་མ་ཡིན་པས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཆོས་གསུངས་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཡིན་ནའི་ང་རང་ཚོ་ལ་ཡང་ད་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཡ་གི་ལམ་སྟོན་བཀའ་སློབ་གནང་ནས། འགྲོ་བ་སེམས་ཅན་ལ་དབྱེ་བ་མེད་པར་སེམས་ཅན་ལ་བྱེད་དགོས་ཟེར་ཏེ་གསུངས་ཡོད་པ་ཡིན་དུས་ཙམ་པ། ད་ང་རང་ཡིན་པ་ཡིན་ན་ཡང་ད་སངས་རྒྱས་ཀྱི་བསྟན་པ་དེ་འདྲའི་གི་པའི་ཅིག་གི་སེམས་ཅན་ལ་ཡ་ཅིག་གི་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་རང་བཞིན་ཅན་གྱི་སངས་རྒྱས་ཀྱི་ཆོས་དེ་འགྲོ་བ་སེམས་ཅན་སྤྱི་ལ་ཡ་ཨ་ནི་བཤད་ཐུབ་ན་བསམ་པ་ཅིག་གི་ད་འགྲེལ་བཤད་ཅིག་བརྒྱབ་ནས་ད་གང་ལྟར་ངོ་སྤྲོད་ཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་འདྲའི་ཡོང་བསྡད་ཀྱི་རྩ་བ་གཅིག་དེ་ད་དུས་དང་རྣམ་པ་ཀུན་ཏུ་ནས་དེ་ནི་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་པ་ང་རང་ཚོ་ད་ནི་ཅིག་གི་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་དངོས་གནས་དྲང་གནས་ངེས་པ་དོན་ལ་ཡ་ད་གང་ལྟར་ད་ལྟའི་འཛམ་གླིང་འདི་ནང་ལ་ཡ་ད་སངས་རྒྱས་མངོན་སུམ་མིའི་གཟུགས་སུ་ཨ་ནི་བྱོན་པ་ལྟ་བུ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད། དེ་ནི་ཁོང་གིས་ནི་ད་ཅིག་གི་སྤྱན་རས་གཟིགས་རེད་རེད་ལ་ད་དུས་དང་རྣམ་པ་ཀུན་ཏུ་བྱམས་སྙིང་རྗེ་གི་ཨ་ནི་བཀའ་སློབ་ལམ་སྟོན་གནང་། ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་པའི་འགྲོ་བ་སེམས་ཅན་ལ་ཡ་གང་ལྟར་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་ཅིག་གསུང་གི་ཡོད་ཙང་། ཨ་ནི་སེམས་ཤུགས་འདྲ་བོ་དེ་རྩ་བ་སླེབས་ཡ་འདྲ་བོ་དེ་དེའི་ཐོག་ནས་སླེབས། ཨ་ནི་སོ་སོ་གི་ཡིན་པ་ཡིན་ནའི་དེ་དགོས་པ་རྒྱུ་མཚན་གནད་འགག་དེ་གི་མཐོང་འདུག་བྱས་ནས་དེ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལ་2005ནས་ནང་ཆོས་ངོ་སྤྲོད་ཅིག་བྱས་པ་ཡིན་པ་ཡིན་དུས་དེ་ཡི་ཕན་ཐོགས་ཡོད་པ་དང་ཡག་པོ་ཡོད་པ་ཅིག་གི་མཐོང་ནས། ད་དེ་འདྲས་དེ་དེ་ནི་མི་རིགས་གཞན་དང་གཞན། སྤྱི་ཚོགས་གཞན་དང་གཞན། ས་གནས་གཞན་དང་གཞན་འབྲེལ་བ་བྱེད་ཐུབ་ན་ཡག་པོ་རེད་བསམ་ནས། ཨ་ནི་བལ་ཡུལ་སྡེ་པ་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་འདྲས་ཀྱི་བསམ་བློ་སླེབས་པ་རེད། ཡིན་ན་ཡང་ད་ཅིག་ང་རང་མཇུག་སྐྱོང་ཐུབ་ཡ་དང་མུ་མཐུད་ནས་ཡར་རྒྱས་ནས་ད་འདུག་སེ་འགྲོ་ཐུབ་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རེད། ད་གང་ལགས་ཟེར་ན། ད་ངས་ནང་ཆོས་ངོ་སྤྲོད་འདྲ་བོ་བྱས་ད་བྱས་རེད། དེ་ཡིན་ན་ཡང་རང་གི་སེམས་རྒྱུད་མ་ཐུལ་བ་གཞན་སེམས་ཅན་གྱི་རྒྱུད་ཐུལ་ཡ་དེ་ཁག་པོ་ཡོད་པ་ཡིན་ཙང་། ཨ་ནི་སེམས་ཀྱི་ཟུར་གཅིག་ལ་ཡ། ད་དངོས་གནས་དྲང་གནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་ནི་བྱུང་ཚར་རེད། ཆོས་ནི་ཅིག་བྱས་ཚར་རེད། ད་རང་གི་སེམས་རྒྱུད་མ་ཐུལ་བ་གཞན་གྱི་སེམས་རྒྱུད་ཐུལ་ཡ་མི་འདུག་བསམ་ནས། ད་ཚེ་དང་སྒྲུབ་པ་མཉམ་པ་ཅིག་གི་ཉམས་ལེན་ཅིག་བྱེད་དགོས་བསམ་ནས་འདི་འདྲའི་ཅིག་གི་བསམ་བློ་འདི་འདྲའི་འཁོར་བསྡད་ཀྱི་ཡོད་ཟུར་ལ། ད་ཡིན་ན་ཡང་ཨ་ནི་ཅིག་ད་རང་གི་རྩ་བའི་བླ་མ་ལ་བཀའ་འདྲི་ཞུ་གི་ཞུ་གི་བྱས་ཡོང་དུས། ད་ཡ་གི་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་རྗེ་བཙུན་མི་ལ་ནང་བཞིན་བྱས་ཡ་ཡག་པོ་ད་རེད་དེ། ད་ལྟའི་དུས་ཚོད་ཛ་དྲག་གཉན་འཕྲང་གི་སྐབས་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་དོན་ཆེན་ཡིན་ཙང་། ད་ད་ལྟ་རྒྱ་གར་དང་བལ་ཡུལ་ལ་ཡ་བྱས་པ་ནང་བཞིན་མུ་མཐུད་ནས་ཨ་ནི་བྱེད་ཡ་དེ་གནད་འགག་ཅིག་ཡིན་པའི་ཅིག་བཀའ་སློབ་ལམ་སྟོན་གནང་པ་དང་། སོ་སོ་ཡིན་ན་ཡང་དེ་ལ་ཡ་ད་བཀའ་སློབ་དེ་ལ་ཐད་ཀར་འགྲོ་ཡ་གལ་ཆེན་པོ་ཡིན་པ་ཅིག་གནད་འགག་ཅིག་མཐོང་ནས། དེ་ནི་ཆ་ཚང་བློས་བཏང་ནས་བདག་ཟེར་ཡ་དང་བདག་གི་དམིགས་ཡུལ། རང་གི་དེ་ནི་དམིགས་ཡུལ་དེ་གི་དེ་ཆ་ཚང་ཕར་བློས་བཏང་ནས་ད་གཞན་སེམས་ཅན་བསྟན་པ་དང་འགྲོ་བ་ལ་ཡ་ཅིག་བྱེད་དགོས་རེད་བསམ་པ་ཐག་ཆོད་ནས་ཨ་ནི་མུ་མཐུད་འདུག་སེ་སེམས་ཤུགས་བསྐྱེད་ནས་འགྲོ་ཐུབ་ཡ་རེད། དེ་ཡིན་དུས་བསམ་བློ་འདི་གི་རྩ་བའི་ཡོང་ས་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་། དེ་ནས་གཙོ་བོ་དེ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དགོངས་ལམ་སྟོན་འོ་དེའི་ཐོག་ནས་བྱུང་སོང་ཟེར་ཞུ་ཡ་ཡིན་ལགས། ལགས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་ད་ཡང་ཅིག་ད་ལྟ་བལ་ཡུལ་ནང་ལ་ད་ས་ཁུལ་གོང་དུ་དགེ་བཤེས་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བལ་ཡུལ་གྱི་ས་ཁུལ་མང་པོ་ལ་ཕེབས་དགོས་པ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་མི་རིགས་འདྲ་མ་འདྲ་ལ་ནང་ཆོས་ངོ་སྤྲོད་གནང་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་འདི་བལ་ཡུལ་གྱི་ཅིག་བལ་ཡུལ་ནང་ལ་ཡོད་པའི་ཚོགས་པ་དང་སྒྲིག་འཛུགས་ཀྱི་གོ་སྒྲིག་གནང་བྱས་ནས་ཡོང་གི་ཡོད་ན་ཡང་དགེ་བཤེས་ལགས་ཀྱིས་རང་ཉིད་ཀྱི་ད་ལྟ་སྒེར་གྱི་འགན་འཁུར་འོག་ནས་དེ་འདྲ་གནང་བཞིན་པ་ཡིན་ན། ད་འདི་ཚོ་གྲས་དེ་ད་བཅོམ་ལྡན་འདས་ཀྱིས་ད་པ་ཏི་ཏ་ས་མུ་པ་ཏ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས་གསུངས་པ་ཡིན་པ་ཡིན་ཙང་ད་དང་པོ་དེ་བ་ད་ངས་ད་ཅིག་རྒྱ་གར་ལ་ཡ་ད་ནང་ཆོས་ངོ་སྤྲོད་དེ་འདྲས་བྱས་པ་ཡིན་པ་ཡིན་དུས་དེ་འདྲས་ཀྱི་ད་ཅིག་སི་ཌི་བཟོ་འདྲ་བོ་དེ་འདྲས་དང་ཅིག་གི་པེན་ཌི་ཟེར་ཡ་འདྲ་བོ་ད་དེ་ནས་དེ་འདྲས་ཀྱི་ད་ཅིག་གི་ག་རེ་ཟེར་དགོས་རེད། སྐད་ས་ཟིང་ངེ་འདྲ་བོ་དེ་འདྲས་ད་ཅིག་བལ་ཡུལ་དེ་བ་ག་བ་ག་སར་འབྱོར་ཡིན་པ་འདྲ། ཨ་ནི་འདི་སྒང་ལ་ད་ཅིག་གི་དུས་འཁོར་དབང་ཆེན་དེ་བ་ལ་ཡ་ད་ངེད་ཀྱི་ཏེས་ཏེས་ཅིག་དུས་འཁོར་དབང་ཆེན་ངོ་སྤྲོད་འདྲ་བོ་དེ་འདྲས་བྱས་དེ་འདྲས་ཅིག་ད་གོ་སྐབས་བཟང་པོ་དེ་འདྲས་བྱུང་རེད། ད་དེ་འདྲས་དེ་འདྲས་ཡི་རྐྱེན་པས་ཨ་ནི་བལ་ཡུལ་ལ་ཡོད་པའི་མི་དེ་འདྲས་མང་པོ་ཅིག་གིས་ད་དོ་སྣང་ར་ཅིག་བྱུང་། ཨ་ནི་ང་བལ་ཡུལ་ལ་ཡ་ཚུར་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ནང་ཆོས་ངོ་སྤྲོད་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ད་ང་ལ་ཡ་ཚུར་འབོད་སྐུལ་བྱེད་མཁན་དེ་འདྲ་བྱུང་། ཨ་ནི་དེ་འདྲ་བྱུང་པའི་རྐྱེན་གྱིས་ངས་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་ད་དང་པོ་ཉིད་ལ་མི་50 60་འདྲ་བོ་དེ་འདྲ་བྱས། ཨ་ནི་དེ་འདྲའི་གི་ཨ་ནི་གནས་ཚུལ་དེ་ཕར་ཁྱབ་ཚུར་ཁྱབ་ཡར་ཡར་བྱས་མར་བྱས་དེ་འདྲ་བྱས། ཨ་ནི་ཅིག་གི་Himalayan Society ཟེར་ཡ་གི་ད་ལྟ་ཨ་ནི་ཚོགས་པ་ཅིག་ཡོད་རེད། དེའི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར་ཡ་འདྲ་བོ་དང་ད་དེ་ནང་བཞིན་གྱི་ཨ་ནི་དེའི་བརྒྱུད་ནས་ཨ་ནི་ཡང་ཅིག་མང་པོ་ཅིག་གི་ངོ་ཤེས་བྱུང་། ཨ་ནི་དེ་ནས་ཡང་སོ་སོ་ངོ་ཤེས་པ་དེ་འདྲ་ཡོད། ཨ་ནི་དེ་ཚོ་གིས་ད་དགེ་བཤེས་ལགས་ཁྱེད་རང་གི་ནང་ཆོས་ངོ་སྤྲོད་དེ་གྲོང་གསེབ་སྡེ་བ་བྱུང་ན་ཡག་པོ་རེད་དེ་འདྲས་ཟེར་ལབ། ཨ་ནི་ང་ཡང་བྱེད་ད་བྱེད་འོ་ད་ཡིན་ན་ང་འབྲེལ་བ་དེ་འདྲས་ག་ཡང་མེད་ག་འདྲས་ཟེར། ཨ་ནི་དེ་ཁོ་རང་ཚོས་གྲ་སྒྲིག་བྱེད་ཀྱི་ཡིན་འབྲེལ་བ་བྱེད་ཀྱི་ཡིན་ཟེར་ལབ། ཨོ་དེ་འདྲས་དེ་འདྲས་བྱས་བྱས་ཨ་ནི་ས་གནས་ག་བ་ག་ས་ཨ་ནི་སྤོག་ར་ཁུལ་དང་འབྲེལ་བ་གང་ལྟར་ང་རང་གི་ངོས་ནས་ད་ནང་ཆོས་ངོ་སྤྲོད་བྱེད་པའི་གནས་ཚུལ་དེ་ཕར་ཚུར་གོ་བྱས། ཨ་ནི་ཕ་གིའི་གི་མི་སྒེར་རེད། ཨ་ནི་ཚོགས་པ་རེད། དེ་ཚོ་ཚང་མ་གི་ཨ་ནི་ཅིག་གི་ད་ཕར་ཚུར་བགྲོ་གླེང་དང་འཆར་གཞི་བཀོད་ནས་གྲ་སྒྲིག་བྱས་ནས་ཨ་ནི་གཞི་ནས་ད་དེ་འདྲའི་གནས་ཚུལ་དེ་བྱུང་བ་རེད་ལ། ཨ་ནི་དེའི་སྒང་ལ་ཡ་ད་2013་ལོ་ལ་ཨ་ནི་བལ་ཡུལ་ལ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ཟེར་ཅིག་བཙུགས་པ་ཡིན་པ་ཡིན་ཙང་དེ་ང་རང་གིས་འདུག་བཙུགས་པ་རེད། ཨ་ནི་ཚོགས་པ་འདི་དང་ཨ་ནི་ཡང་འབྲེལ་བ་ཞེ་པོ་བྱུང་ནས་ཨ་ནི་ཚོགས་པ་འདི་དང་ཚོགས་པ་གཞན་དག་ཚོགས་པ་འདི་དང་མི་སྒེར་གཞན་དག་དེ་འདྲའི་གི་འབྲེལ་ལམ་གྱི་ཐོག་ནས་ཨ་ནི་གྲ་སྒྲིག་བྱས་ནས་ཨ་ནི་ཡར་མར་འགྲོ་བྱས་ནང་ཆོས་ངོ་སྤྲོད་འདུག་ཟེར་ནས་ད་རྒྱ་ཆེན་པོ་རེ་ཆགས་བསྡད་ཡོད་དེ་འདུག་ཟེར་རེ་ཞུ་ཡ་ཡིན་ལགས། ལགས་ལགས་སོ། དགེ་བཤེས་བློ་བཟང་ཟླ་བ་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཡང་ད་རིང་དུས་ཚོད་ཀྱི་རྐྱེན་པས་ལེ་ཚན་ཞུ་མཚམས་འདིར་བཞག་ནས། གནད་དོན་འདི་དང་འབྲེལ་བའི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་འཕྲོས་རྣམས་བདུན་ཕྲག་རྗེས་མ་ཚོར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ནི་ང་ཚོའི་ཁ་བ་ཅན་གྱི་ལེ་ཚན་འདི་མཁས་བཙུན་ལགས་ཀྱིས་མུ་མཐུད་དེ་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་10འི་ཉིན་མོ་ཨ་ནི་བོད་རང་དབང་སླར་གསོའི་གྱེན་ལངས་བྱུང་སྟངས་ཨ་ནི་སྙིང་བསྡུས་ཅིག་ཞུས་ན། རྩ་བའི་ཕྱི་ལོ་1950་ལོ་ཨ་ནི་རྒྱ་ནག་དམར་པོའི་གཞུང་ནས་བོད་ས་ལ་ཡ་དམག་དོན་ཐོག་ནས་བཙན་འཛུལ་བྱས། ད་འདིའི་ཨ་ནི་གནོན་ཤུགས་འོག་རྒྱ་བོད་གཉིས་ཨ་ནི་འདྲ་མཉམ་མིན་པའི་ཆིངས་ཡིག་དོན་ཚན་17་ཞེས་པ་འདི་བཞག་ཨ་ནི་རིམ་པས་ཆིངས་ཡིག་དེ་ལ་ཡང་སོ་ནས་བརྩི་འཇོག་མེད་པར་ཨ་ནི་བོད་མིའི་བློ་དང་མ་འཚམ་པའི་སྲིད་བྱུས་རིམ་པ་ལག་བསྟར་བྱས་པ་དང་། ལྷག་པར་དུ་ཨ་ནི་མདོ་སྟོད་སྨད་ཁུལ་ཧ་ཅང་པའི་གདུག་རྩུབ་ཀྱི་ཨ་ནི་སྲིད་བྱུས་ལག་བསྟར་བྱས་པའི་རྐྱེན་གྱིས་བོད་ས་སྟོད་སྨད་གང་ས་ནས་ཨ་ནི་རྒྱ་མི་ལ་ཡང་ངོ་རྒོལ་གྱི་དྲག་པོའི་འོས་ལངས་བྱས་ནས་མཐར་བོད་དབུས་ཁུལ་ལྷོ་ཁ་ས་ཁུལ་ལ་ཡང་ཨ་ནི་རྒྱ་གཞུང་ལ་ཡང་ངོ་རྒོལ་བྱེད་མཁན་གྱི་ངེས་མེད་དམག་འཐབ་ཀྱི་རྟེན་གཞི་ཞིག་ཆགས། དེ་ནི་རྒྱ་གཞུང་ངོས་ནས་ཀྱང་ལྷ་ས་གཙོ་བོར་བྱས་པའི་ས་གནས་ཚང་མ་ལ་ཡང་ཨ་ནི་དྲག་གནོན་བྱེད་རྒྱུའི་ཨ་ནི་པའི་གོ་སྐབས་ཤིག་སྒུག་བསྡད་ཡོད་པ་སོགས། ད་གང་ལྟར་རྒྱ་བོད་གཉིས་ཨ་ནི་གདོང་ཐུག་གི་མེ་ལྕེ་འབར་ལ་ཉེ་བའི་སྐབས་དེར་ལ་ཡང་ཨ་ནི་སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་10འི་ཉིན་མོ་ ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་དམག་ཁུལ་ཁང་ཟེར་བ་རྒྱ་མིའི་དམག་སྒར་ནང་ལ་ཡ་ཨ་ནི་ཟློས་གར་གཟིགས་མོ་ལ་ཡ་གདན་འདྲེན་ཞུས་པའི་གནས་ཚུལ་ཐོན་པ་ད་དེའི་རྐྱེན་བྱུང་བ་རེད། ད་བོད་དམག་ཁུལ་ཁང་ལ་ཡ་གཟིགས་མོར་ཕེབས་ཡག་སྐོར་ལ་ཡ་རྒྱ་བོད་གཉིས་ཕྱོགས་སོ་སོ་ལ་ཡ་བཤད་སྟངས་རོ་མི་འདྲ་བ་རེ་ཡོད་པ། ད་རྒྱ་མིའི་ཕྱོགས་ནས་བཤད་ཡག་ལ་ཡ་ཨ་ནི་དེ་ཉིན་གཟིགས་མོར་ཕེབས་རྒྱུ་དེ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ནས་ཨ་ནི་སྔོན་ནས་རེ་འདུན་གནང་བ་ཡིན་པ་དྲིལ་བསྒྲགས་ཡོ་བྱད་ཚང་མའི་ནང་ལ་ཡ་ཤོད་བཞིན་པ་དང་། ཡང་བོད་མིའི་ཕྱོགས་ནས་རྒྱ་མིས་ཨ་ནི་༸གོང་ས་མཆོག་གཟིགས་མོར་ཕེབས་རོགས་ཞེས་གདན་ཞུ་བྱས་པའི་ལོ་རྒྱུས་རྒྱུ་མཚན་ལྡན་པ་མང་པོ་ཅིག་བགྲང་རྒྱུ་ཡོད་རེད། གང་ལྟར་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྨོན་ལམ་ཆེན་མོའི་ཨ་ནི་གྲྭ་སྐོར་མཛད་ཆེན་གྲུབ་ནས་ནོར་བུ་གླིང་ཁའི་ཆིབས་བསྒྱུར་གྲུབ་པའི་རྗེས་ལ་ཡ་རྒྱ་མིའི་དམག་དཔོན་གྱིས་ལས་བྱེད་གཉིས་སྤྱི་ཁྱབ་མཁན་པོ་དགའ་བྲང་སར་བཏང་བྱས་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གཟིགས་མོ་ལ་ཡ་ཕེབས་རྒྱུའི་དུས་ཚོད་གཏན་འཁེལ་བཟོ་དགོས་ཞེས་ཨུ་ཚུགས་ཞུས་པ་མ་ཟད་ཨ་ནི་ཁ་པར་བཏང་བྱས་ཨ་ནི་ཞབས་སྐུལ་རབ་ཐེངས་ཁ་ཤས་ཅིག་ཞུས་ཤག་དེ་ནས་གློ་བུར་གཅིག་ལ་ཡ་ཨ་ནི་སྤྱི་ཟླ་3་པའི་ཚེས་པ་10འི་ཉིན་མོ་བས་ཨ་ནི་གཟིགས་མོ་ལ་ཕེབས་རྒྱུ་གཏན་འཁེལ་བཟོས། དེ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ནམ་རྒྱུན་ཨ་ནི་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་འདུ་ལ་ཡ་ཕེབས་པ་ནང་བཞིན་མིན་པར་སྐུ་སྲུང་ཨ་ནི་ཁྲིད་ཡོང་ན་མི་འགྲིག་པ་དང་། གལ་ཏེ་རེ་གཉིས་ཁྲིད་ཡོང་ནས་ཨ་ནི་མཚོན་ཆ་རྩ་བ་ནས་བསྐུར་མི་ཆོག་ཟེར་བ་སོགས་ད་དོགས་པ་སྐྱེ་དགོས་པའི་གནས་ཚུལ་མང་པོ་ཅིག་བྱུང་། གཞི་རྐང་ཨ་ནི་བོད་མི་མང་ཚོ་ལ་ཡ་ཨ་ནི་རྒྱལ་བའི་སྐུ་ཕྱྭ་ལ་ཡ་དོགས་ཟོན་བྱེད་དགོས་པའི་རྒྱུ་མཚན་པའི་སྔོན་ནས་ཡོད་པ། དཔེར་ན་ཨ་ནི་མདོ་སྟོད་སྨད་ཁུལ་ལ་ཡ་རྒྱ་མིས་བླ་ཆེན་དང་དཔོན་ཆེན་མང་པོ་གསོལ་ཚིགས་དང་གཟིགས་མོ་ལ་ཡ་གདན་ཞུ་བྱས་ནས་ཨ་ནི་ཕྱིར་ལོག་མ་བྱས་པར་འཛིན་བཟུང་བྱས་པ་བྱུང་ཡོད་པ་དང་། དེ་ནི་འགའ་ཤས་ཨ་ནི་ཁུལ་དེའི་མི་མང་གིས་ཨ་ནི་རྒྱ་གཞུང་ལ་ཡ་ངོ་རྒོལ་བྱས་པ་ཨ་ནི་ཞི་འཇགས་ཡོང་བའི་ཨ་ནི་གཏན་མ་ལ་ཡ་ཉར་བ་སོགས་ད་དེ་འདྲའི་ལོ་རྒྱུས་སྐབས་དེར་ཨ་ནི་སྤྱི་ཚོགས་ཐོག་ལ་ཡ་གླེང་གྲགས་རབ་ཆེན་པོ་ཡོད་རེད། དེ་བཞིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལོ་འདིའི་སྔ་ལོ་དགའ་ལྡན་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་དང་། ཨ་ནི་དེ་རྗེས་ནོར་བུ་གླིང་ཁ་ནས་ལྷ་ས་གཙུག་ལག་ཁང་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་སོ་སོ་ལ་ཅིག་འབོམ་དང་མེ་མདའ་འཁྱེར་བའི་རྒྱ་མི་མང་ཚོགས་ནང་འདྲེས་ཡོང་བ་ཨ་ནི་སྟབས་ལེགས་ནས་སྐུ་སྲུང་དམག་མིས་འཇུ་བཟུང་ཐུབ་པ་སོགས་ད་གནས་ཚུལ་དེ་འདྲས་ལ་བརྟེན་ནས་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ཡས་མས་ལ་ཆིབས་བསྒྱུར་གནང་རྒྱུ་ཡང་བློས་འགེལ་མ་བཟོད་པའི་སེམས་འཚབ་ཡོད་བཞིན་པའི་སྐབས་དེ་ལ་ཡ་ཨ་ནི་བོད་དམག་ཁུལ་ཁང་ལ་ཡ་གཟིགས་མོ་ལ་ཡ་གདན་འདྲེན་ཞུ་གི་ཡོད་པ་དང་། དེ་ཡང་ནམ་རྒྱུན་དང་མི་འདྲ་བ་ཨ་ནི་སྐུ་སྲུང་ཁྲིད་མི་ཆོག་ཟེར་བ་སོགས་ཅིག་རང་བཞིན་དོགས་པ་སྐྱེ་དགོས་པའི་ཨ་ནི་གནས་ཚུལ་མང་པོ་ཅིག་ཐོན་པའི་སྟབས་ཀྱིས་ཨ་ནི་བོད་མི་རྣམས་དེ་བས་ཨ་ནི་བློ་འཚབ་ཆེ་རུ་ཕྱིན་བྱས་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་ལ་ཡ་གཟིགས་མོ་ལ་ཡ་ཕེབས་རྒྱུ་བློས་འགེལ་རྩ་བ་ནས་མ་བཟོད་པར་ཨ་ནི་ཕྱི་ལོ་1959འི་ཟླ་བ་3་པའི་ཚེས་པ་10འི་ཞོགས་པ་སྔ་པོ་ནས་ཨ་ནི་པོ་ཏཱ་ལའི་ཞོལ་གྱི་མི་མང་དང་ལྷ་སའི་མི་མང་ཁག་ཅིག་ནོར་བུ་གླིང་ཁའི་གཞུང་སྒོའི་མདུན་ལ་ཡ་༸གོང་ས་མཆོག་ཨ་ནི་རྒྱ་མིའི་དམག་སྒར་ལ་ཡ་ཆིབས་བསྒྱུར་མ་གནང་རོགས་གནང་ཟེར་བྱས་ཕྱག་འཚལ་ཞུ་གར་ཕྱིན། དེ་གནས་ཚུལ་དེ་རིམ་བཞིན་ལྷ་ས་ཡོངས་ལ་ཁྱབ་བྱས་ཨ་ནི་ལྷ་སའི་མི་མང་ཨ་ནི་ནོར་བུ་གླིང་ཁ་ལ་ཡ་འུར། གང་ལྟར་སྲོལ་མཐུན་ཐོག་ནས་ཨ་ནི་དེ་ཉིན་ནང་བཞིན་མི་དེ་འདྲ་མང་པོ་འདུ་འཛོམས་བྱུང་བ་སྐབས་དེ་དྲན་ད་བོད་ཀྱི་ལོ་རྒྱུས་ནང་ལ་ཡ་བྱུང་མྱོང་མེད་པའི་ཨ་ནི་འདུ་འཛོམས་ཅིག་བྱུང་། དེ་ནི་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕྱིར་ལོག་འགྲོ་དགོས་ཞེས་འབོད་ཚིག་བསྒྲགས། དེ་བཞིན་མི་མང་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ནང་ལ་ཡ་ལས་ཀ་ལ་ཕེབས་མཁན་ཨ་ནི་བོད་གཞུང་གི་གཞུང་ཞབས་ཚོ་ཨ་ནི་དེ་ཉིན་ནས་རྒྱ་བོད་དབྱེ་མཚམས་གཙང་མ་བཟོ་དགོས་པའི་བླང་བྱ་བཏོན་པ་དང་། དེ་ནི་ནོར་བུ་གླིང་ཁའི་མཐའ་འཁོར་ལ་ཡ་ཨ་ནི་མི་མང་གིས་དང་བླངས་སྐུ་སྲུང་ལ་ཡ་བསྡད་པ་དང་། དེ་ནི་ནོར་བུ་གླིང་ཁ་ནས་འགོ་ཚུགས་བྱས་ཨ་ནི་ལྷ་སའི་བར་སྐོར་ནང་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱས་པ་བཅས་གང་ལྟར་བོད་རང་དབང་སླར་གསོའི་ལས་འགུལ་དེ་དེ་འདྲས་བྱས་སྤེལ་བ་རེད། ད་ཡིན་ནའི་རྒྱ་མིའི་ཕྱོགས་ནས་གསུམ་བཅུའི་དོན་རྐྱེན་དེ་བོད་ཀྱི་མཐོ་རིམ་བཀའ་ཤག་སྲིད་གཞུང་ནས་ད་ཡུན་རིང་གི་འཆར་གཞི་དང་ལྡན་པའི་སྒོ་ནས་ཨ་ནི་ངོ་ལོག་ཟིང་འཁྲུག་བསླངས་པ་རེད་ཟེར་དེ་འདྲས་ཤོད་བཞིན་པ་རེད། ད་དོན་དངོས་རྩ་བའི་བོད་མི་རྣམས་རྒྱ་མིའི་དབང་སྒྱུར་ལ་འདོད་མོས་རྩ་བ་ནས་མེད་པའི་ཐོག་ད་འཕྲལ་རྐྱེན་གཙོ་བོ་གོང་དུ་ཞུས་པ་གཅིག་རྒྱུན་ལྡན་མིན་པ་དེ་འདྲས་ཀྱི་ཐོག་ནས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་དམག་ཁུལ་ཁང་ལ་ཡ་གདན་ཞུ་བྱས་པའི་གནས་ཚུལ་ཐོན་པའི་རྐྱེན་གྱིས་ཨ་ནི་གློ་བུར་དུ་བྱུང་བ་གཅིག་དང་། དེ་ཡང་མི་མང་གི་ངོས་ནས་འོས་ལངས་བྱས་པ་གཅིག་རེད། ད་སྤྱིར་བཏང་བྱས་ན་མིའི་རིགས་ཀྱི་བྱ་བ་ཚང་མ་ལོ་ཟླ་ཇེ་སོང་གི་རྙིང་པ་ཆགས་བྱས་ཨ་ནི་མི་ཐོག་རབས་བརྗེས་འགྲོ་དུས་ཙམ་ནས་མི་ཐོག་རྗེས་མས་དོ་སྣང་མི་བྱེད་པའི་གནས་ཚུལ་ཅིག་རྟག་ཏུ་མཐོང་རྒྱུ་ཡོད་རེད་དེ། བོད་རང་དབང་ཨ་ནི་སླར་གསོའི་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་འདི་ད་དུས་ཚོད་ཇི་ཙམ་ཕྱིན་པ་དེ་ཙམ་གྱིས་ཨ་ནི་མི་ཚོའི་དོ་སྣང་ཆེ་རུ་ཕྱིན་བྱས་ཨ་ནི་བོད་ཀྱི་ཕྱི་རོལ་འཛམ་གླིང་གི་ས་ཕྱོགས་བོད་མི་གང་དུ་གནས་པ་འདི་ལ་ཡང་གསུམ་བཅུའི་དུས་དྲན་ལ་ཡང་སྲུང་བརྩིའི་བྱེད་སྒོ་སྤེལ་གྱི་རེད། དེ་ཨ་མི་རི་ཀའི་ནང་ལ་མཚོན་པ་ཡིན་ནའི་ཨ་ནི་གྲོང་ཁྱེར་དང་མངའ་སྡེ་ཁ་ཤས་ནང་ལ་ཡང་བོད་མི་གཅིག་ལས་མེད་ནའི་དེ་ཨ་ནི་བོད་མིའི་ཚབ་བྱས་ནས་ཡུལ་མི་གྲོགས་པོ་རྣམས་ཁྲིད་བྱས་གསུམ་བཅུའི་དུས་དྲན་གྱི་སྙིང་སྟོབས་མཚོན་པ་བྱེད་ཀྱི་ཡོད་རེད། དེ་བཞིན་ཨ་རིའི་མངའ་སྡེ་དང་གྲོང་ཁྱེར་སྲིད་གཞུང་མང་པོས་སྤྱི་ཟླ་3་པའི་ཚེས་པ་10འི་ཉིན་མོ་ནི་ བོད་རྒྱལ་ཁབ་ཀྱི་ཉིན་མོ་ཡིན་པ་ལ་ཡང་ངོས་ལེན་བྱས་ནས་མངའ་སྡེ་དང་གྲོང་ཁྱེར་གཞུང་གི་སྐུ་ཚབ་དུས་དྲན་བྱེད་སྒོའི་ནང་ཞུགས་པ་དང་། དེ་ནི་བོད་མིར་ཡང་ཅིག་གདུང་སེམས་མཉམ་སྐྱེད་གསུང་བཤད་གནང་གི་ཡོད་རེད། མདོར་ན་དེང་སྐབས་གསུམ་བཅུའི་དུས་དྲན་དེ་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་དུས་དྲན་ཅིག་ལ་ཡང་འཕེལ་རྒྱས་ཕྱིན་ཡོད་རེད། ད་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོས་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིའི་ལས་ཁུངས་ལ་ཆེད་བཅར་གྱིས་བོད་ཀྱི་རྩ་དོན་ཆེད་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་ཁ་ས་མཇུག་བསྒྲིལ་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་འཁོར་བའི་དུས་དྲན་གྱི་ཉིན་མོར། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སར་ཨ་རིའི་དམངས་གཙོ་ཚོགས་པའི་དབུ་ཁྲིད་ནན་སི་པེ་ལོ་སི་མཆོག་དང་། དེ་བཞིན་དབུ་ཁྲིད་ཁག་ཅིག་དང་བཅས་དེ་གར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཞིག་ཀྱང་བཀའ་དྲིན་སྩལ་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། བོད་མི་མང་སྤྱི་འཐུས་ལྷན་ཁང་ནས་གསར་དུ་འདེམས་ཐོན་བྱུང་བའི་མེ་གྷ་ལ་ཡའི་སྤྱི་ཁྱབ་བློན་ཆེན་མཆོག་དང་འབྲས་ལྗོངས་ཀྱི་གྲོས་ཚོགས་འཐུས་མི་ཡེ་ཤེས་ལ་ཆུང་པ་རྣམ་གཉིས་ལ་འཚམས་འདྲི་གནང་འདུག། ཡང་སྦྲ་ཛིལ་ཡུལ་ནས་ཆེད་ལས་སྨན་པ་10་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དཔལ་ལྡན་སྐུ་ཞབས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་མཇལ་འཕྲད་ཞུས་གནང་ནས་བོད་ཀྱི་གནད་དོན་ཐད་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་བྱེད་ཀྱི་བཀའ་བསྡུར་ཡང་གནང་ཡོད་པའི་གནས་ཚུལ་འཁོད་བཞག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་བོད་ཁང་ནས་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་རོལ་དབྱངས་ཀྱི་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད་པ་རེད། བལ་ཡུལ་ནས་རྐུ་མ་ཤོར་བའི་ལོ་ངོ་800་སོང་བའི་སྐུ་འདྲ་གཉིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ནང་ལ་ཡོད་པ་དེ་ཉིད་བལ་ཡུལ་ཕར་ཕྱིར་ལོག་གནང་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་འཁོད་བཞག། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་རེ་བ་དང་བཅས་རིང་མིན་ལྷོ་བྱང་ཀོ་རི་ཡ་གཉིས་གྲོས་མོལ་གནང་འཆར་ཡོད་འདུག། ཡང་སི་རི་ལང་ཀའི་ནང་ཁ་ཆེའི་ཆོས་བྱེད་མཁན་དང་ནང་ཆོས་བྱེད་མཁན་གྱི་དབར་ཟང་ཟིང་གི་གནས་ཚུལ་བྱུང་བའི་རྗེས་ལ་ད་ཆ་སི་རི་ལང་ཀའི་ནང་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཡོད་པའི་གནས་ཚུལ་ཐོན་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་གོ་རི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། གཅིག་དྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། This is Radio Free Asia, Vietnamese service.